གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་174པ་དངོས་སུ་དབུ་འཛུགས་ཞུ་བ་དང་སྦྲགས། ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་15དང་། ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་18རེས་གཟའ་པ་སངས་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། ཕྱི་ལོ་2016ལོའི་བོད་མི་མང་གི་སྲིད་སྐྱོང་འོས་མི་དང་བོད་རང་བཙན་འཐབ་རྩོད་པ། བོད་རྒྱ་ཡིག་རིགས་གཉིས་ལྡན་གྱི་རྩོམ་པ་པོ་ཨ་ཚོགས་ཀླུ་མཁར་བྱམས་མཆོག་ནས། སྲིད་སྐྱོང་འདེམས་ཐོན་སྤེན་པ་ཚེ་རིང་གིས་3པའི་ཚེས་10ཡི་བསྒྲགས་གཏམ་ལ་དགག་པ་བརྒྱབ་པ། ཨ་ཚོགས་ཀྱིས་སྤེན་ཚེ་ལ་དགག་བརྡ་སྤྲད་པ་ཞེས་པའི་བརྗོད་གཞིའི་ཁྱབ་ཁོངས་སུ། ཨ་ཚོགས་ཀྱི་གསུང་བཤད་ནང་། དང་པོ། གསུམ་བཅུའི་དུས་དྲན་དང་སྤེན་ཚེ་སོགས་ཀྱི་ལོག་བཤད། གཉིས་པ། ཕར་ལ་མགོ་བཏགས་དང་ཚུར་ལ་མགོ་སྐོར། གསུམ་པ། ལམ་དབུ་མ་ལུགས་མཐུན་གྱི་དགོས་འདུན་ཟེར་བའི་ཤུགས་བསྟན། བཞི་པ། རྒྱ་གཞུང་གི་རྩ་ཁྲིམས་དང་མི་རིགས་སྲིད་བྱུས་ཀྱི་རྒྱབ་ལྗོངས་ཞེས་པའི་དོན་ཚན་བཞི་ཅན་གྱི་གསུང་བཤད་དེ། བརྒྱུད་ལམ་འདི་ནས་བརྒྱུད་སྤེལ་ཞུ་རྒྱུ་དང་། ལེ་ཚན་དེ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། ཉེ་ཆར་སྤེལ་ཟིན་པའི་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་ཨང་172པའི་འགོ་བརྗོད་ནས་ཚན་པ་ཐུང་ཐུང་ཞིག་སླར་ཡང་ངོ་སྤྲོད་ཞུ་གི་ཡིན། འོན་ཀྱང་ཐབས་སྡུག་པ་ཞིག་ལ། ཧ་ཅང་གནད་འགག་ཆེ་བའི་དུས་ཚིགས་འདིར། ད་ལྟའི་རྡ་སའི་སྒེར་གཅོད་དབང་འཛིན་པའི་མི་གཞི་ཤོག་ཁ་ཅན་སོགས་ནས། མི་མང་ལ་སེམས་ཤུགས་འཕར་བ་དང་མི་མང་སྣེ་ཁྲིད་ཐུབ་པ། དུས་ལ་བབས་ཤིང་གནད་ལ་འཁེལ་བའི་བོད་ཀྱི་འཐབ་རྩོད་ལ་ཕན་པའི་སྐད་ཆ་གནད་འགག་ཅན་ཚིག་གཅིག་ཀྱང་དྲིལ་བསྒྲགས་བྱེད་ཐུབ་ཀྱི་མི་འདུག་ཅེས་དྲ་ལམ་ཁག་ཏུ་གླེང་སློང་ཡོང་བཞིན་པར་བརྟེན། བོད་དོན་འཐབ་རྩོད་པའི་མཁས་དབང་འཇམ་དབྱངས་ནོར་བུ་མཆོག་ནས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པ་ས་མཐོ་ཨེ་ཤེ་ཡ་ཞེས་པའི་ཡིག་ཚང་ནས་གསུམ་བཅུ་དུས་དྲན་དང་བསྟུན། རྒྱ་ནག་གཞུང་ནས་བོད་ཀྱི་རིགས་རྒྱུད་རྩ་གཏོར་བཏང་པའི་ངན་བྱུས་བཤམས་པའི་གནད་དོན་དང་འབྲེལ་བའི་གསུང་བཤད་གལ་ཆེན་ཞིག་གནང་འདུག་པ་དེས། དུས་དྲན་སྲུང་བརྩི་ཆེད་ལེ་ཚན་འདིའི་ནང་དུ་བརྒྱུད་གཏོང་ཞུ་རྒྱུ་ཡིན་པས། མཚམས་འདི་ནས་ཨ་ཚོགས་ཀྱིས་སྤེན་ཚེ་ལ་དགག་བརྡ་སྤྲད་པ་ཞེས་པའི་ལེ་ཚན་དེ་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63པའི་ཐོག་ལ། རྡ་རམ་ས་ལ་གི་ཨ་ནི་སྤེན་པ་ཚེ་རིང་དེ་ཚོ་བཀའ་ཤག་གི་མིང་ཐོག་ནས་སྤེལ་བཞག་རྒྱུ་གི་ད་གསུང་འཕྲིན་ཟིན་ནི་རེད། དེ་ང་རོགས་པ་ཅིག་གི་དེ་ཅིག་ལྟ་རོགས་ཞིག་ད་རེས་དེ་ཅིག་རྒྱ་མི་གི་ཨ་ནི་བོད་ལ་ད་གཏོར་སྐྱོན་བཏང་རྒྱུ་རེད། སྲིད་ཇུས་དེ་ཚོ་ཅིག་ཞིབ་ཚགས་པོ་འདྲ་བོ་ཅིག་ལབ་བཞག་ལབ་སོང་། ཁོ་ཏོག་ཙམ་ཅིག་ད་ང་ཚོ་ནམ་རྒྱུན་དོ་སྣང་ཡོད་ནི་དེ་འདྲ་རེད། ཨ་ནི་ངས་ཅིག་ལྟ་ཡིན་པ། དེ་མ་གཏོགས་ངས་ནམ་རྒྱུན་དེ་ཚོ་རིགས་དེ་ཅང་ཞེ་དྲག་དོ་སྣང་ཟིག་ཅིག་མེད། ཡིན་ན་རེད། ད་ཅིག་ལྟ་ཡིན། དེའི་ཐོག་ནས་ངས་ག་རེ་བཤད་དགོས་ཟེར་ན། དེ་འདྲའི་གི་སྐད་ཆ་བཤད་སྟངས་དེའི་ཐོག་ནས་ཨ་ནི་མི་མང་ལ་གསལ་བཤད་འདྲ་བོ་ཅིག་བྱས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་མ་གཏོགས། ད་དེའི་གི་གསུམ་བཅུའི་དུས་དྲན་རེད། དེ་ཚོ་གི་ད་ཁྱོན་ཡོངས་གི་སྒྲོམ་གཞི་དེ་ག་རེ་ཡིན་མིན་ང་ཚོ་བཤད་དགོས་མ་རེད། དབུ་མའི་ལམ་གི་སྲིད་བྱུས་ནང་ན་བཤད་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ང་ཚོ་རང་བཙན་བཙལ་ནི་བཟོ་འབྲེལ་བ་ཟིག་གི་ཡོད་མ་རེད། དེའི་སྤྱིར་བཏང་ཐག་ཉེ་ས་ཁོ་རང་ཡོད་མ་རེད། ད་ཡིན་ན་རེད། དབུ་མའི་ལམ་གི་རྒྱལ་སྲས་རྣམ་པ་ཚོ་གི་ཏོག་ཙམ་བྱས་ནས་བཀའ་མོལ་གནང་བྱས་ན། ཨ་ནི་གཉུག་མར་གནས་པའི་སེམས་ཅན་ཁོ་རང་ཚོ་རྒྱབ་སྐྱོར་བྱས་ནས་དང་དེ་ཚོ་ཅིག་རེད་བསམ་ནས་དེ་ཚོ་ལ་དེའི་གི་ཨ་ནི་མགོ་སྐོར་འདྲ་བོ་ཅིག་ཐེབས་འགྲོ་གི་རེད། དོན་དག་རྡོག་རྡོག་ག་རེ་རེད་ན། མགོ་དེ་རྒྱ་མི་ལ་ལྟ། མགོ་སྐོར་དེ་ཁ་ཚུར་བསྐོར་ནས་སོ་སོའི་མི་མང་ལ་བཏང་ཡ་གི་ད་འཆར་གཞི་དེ་འདྲས་ཅིག་རེད་བ། དེ་ཡིན་པ་སོང་ཙང་དེ་གི་ད་སྤྱིར་བཏང་གི་སྒྲོམ་གཞི་དེ་རེད། ཨ་ནི་ངས་ཅིག་ལྟ་ཡིན། ལྟ་ཡོང་ནི་གང་ལ་ད་དེའི་ནང་ལ་ང་ཚོ་ཅིག་དོ་སྣང་བྱེད་དགོས་ཡ་དང་ཨ་ནི་གནས་ཚུལ་དེ་འདྲས་ཅིག་ཁ་ཤས་ཅིག་འདུག་ཨ་ནི་ངས་དེ་དེ་རང་རྣམ་པ་ཚོ་ཅིག་ཞུ་གི་ཡིན། དེའི་ནང་གི་ད་སྤྱིར་བཏང་བོད་ནང་གི་རྒྱ་མི་གི་ཅིག་གཏོར་རྒོལ་བཏང་རྒྱུ་དང་ད་རིག་གནས་གསར་བརྗེ་ཆེན་པོ་གི་ཡར་སྔོན་ཟིག་ནས་བཟུང་སྟེ་ཅིག་བཤད་ཤག་ད་དཔེར་ན་ཆ་བཞག་ན་རྒྱ་མིས་བོད་ལ་གཏོར་རྒོལ་བཏང་རྒྱུ་གི་རིམ་པ་གི་འདྲ་བོ་ནས་བཤད་པ་ཡིན་ན། རྒྱ་མིས་བོད་ལ་ད་བཙན་འཛུལ་ཆེན་པོའི་ཁ་ཐུག་གི་གཏོར་སྐྱོན་བཏང་རྒྱུ་དེ་ཚོ་རིགས་དེ། སྐད་ཆ་འདི་འདྲའི་འདྲ་བོ་ཅིག་ནས་བཤད་གི་འདུག་ད་ང་ཚོ་ནམ་རྒྱུན་བཤད་དེ་དགོན་པ་6000གཏོར་ར་དང་ཨ་ནི་མི་ཨ་ནི་ད་ས་ཡ་གཅིག་དང་གཅིག་ང་ཚོ་ད་དུས་མིན་རྐྱེན་ལམ་སུ་ཕྱིན་པ་དང་ཨ་ནི་ད་ང་ཚོ་བྲོས་བྱོལ་ལ་སླེབས་པ་དང་དེ་ཚོ་རིམ་པ་དེ་རིམ་པ་གཅིག་རེད། ད་དཔེར་ན་དེ་འདྲ་བོ་ཡིན་ན། དགོན་པ་6000གཏོར་ར་དེ་རྒྱ་ནག་གི་ཁས་ལེན་བྱེད་དགོས་རེད། བྱས་པ་མ་ཟད་རྒྱ་ནག་གཞུང་གི་དེ་ཉམས་གསོ་ཡིན་ན་ཅིག་བྱས་ནས་ཟེར། དགོན་པ་སྐོར་ཟིག་སྔོན་མ་གཏོར་བྱ་རྒྱུ་དེ་ལ་ད་ཉམས་གསོ་བྱས་ཟེར་དེ་འདྲས་བྱས་ཡང་འགྲོ་སོང་མང་པོ་ཟིག་ཁོ་ཚོ་བཏང་སོང་བ་ཟེར། དེའི་ཟུར་ན་རྩིས་ཁྲ་ཅིག་ར་ཡོད་རེད་རྒྱ་ནག་གཞུང་གི། ད་ཁོ་ཚོ་བཤད་དགོས་རེད། མི་བསད་རྒྱུ་དེ་རེད། སྔོན་མ་གི་ད་རིག་གནས་གསར་བརྗེ་ཆེན་པོ་གི་སྔ་གཞུག་རེད། ད་ག་ནང་བཞིན་གི་ཨ་ནི་བོད་ནང་ནས་རྒྱ་རྒོལ་གི་ལས་འགུལ་སྤེལ་ནས་ཤི་རྒྱུ་ར་དེ་ཚོ་མང་པོ་ཅིག་སྔོན་མ་བཙོན་ཁང་ནང་ཞུགས་རྒྱུ་མང་པོ་ཅིག་ལ་རྒྱ་ནག་གི་སྲིད་ཇུས་གུ་ཡངས་ཡིན་ན་ཅིག་བཏང་པ་ཡིན་ཟེར། ཨ་ནི་དེའི་ཁ་ཐུག་ལ་ཨ་ནི་ང་ཚོའི་ནང་ནས་རེད། ངའི་ཨ་ཁུ་དང་ཨ་ཞང་དང་དེ་འདྲས་སྔོན་མ་ད་རྒྱ་མི་གི་བཙོན་ཁང་ནང་ཅིག་ནས་བསད་མྱོང་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོ་ལ་ཅིག་རྒྱ་ནག་གཞུང་གི་ད་དཀར་འདོན་བྱིན་པ། དེ་བྱས་ནས་ཅིག་བསད་ཡ་དེ་ནོར་འཁྲུལ་རེད་ཟེར། ང་ཚོ་ནང་མི་ལ་ཅིག་དཔེ་ཆ་ད་ ལྟ་སྤྲད་ཡོད་མེད་ངས་དྲན་གི་མི་འདུག་གང་ལྟར་ཅིག་ཇ་དང་ཁ་བཏགས་དང་དེ་འདྲས་སྤྲད་པ་དེ་ངས་དྲན་གི་འདུག་དེ་ལོ་རབས་80་པའི་འགོ་སྟོད་ཅིག་རེད། ཕལ་ཆེར་70་ཅིག་གི་སྐབས་ཟིག་མིན་འགྲོ། 80་ཐམ་པ་81་ངས་དེ་རིགས་སྒང་ལ་དེ་འདྲས་ཅིག་ཕྱིན་པ་དེ་དྲན་གི་འདུག་ད་ལོ་ཚོད་ག་དུས་ན་དེ་ད་ལྟ་ཡིག་ཆ་ཁག་ནས་མ་གཏོགས་དེ་ཧ་གོ་མ་རེད་བ། འོ་དེ་འདྲས་འདྲ་བོ་རེད། དེ་ཐོག་ན་ག་རེ་བཤད་དགོས་ན་སྲིད་ཇུས་དེ་རྒྱ་ནག་ལ་སྐྱོན་འཛུགས་བྱེད་གི་ཡོད་ན་ར། སྐྱོན་དེའི་རིགས་དེ་རྒྱ་ནག་ལ་ཕོག་གི་ཡོད་མ་རེད། རྒྱ་ནག་གཞུང་གིས་ངོས་ལེན་བྱེད་དགོས་རེད། རིག་གནས་གསར་བརྗེའི་སྐབས་ཀྱི་གཏོར་སྐྱོན་འདྲ་དེ་ཚོ་རིགས་དེ་ཨ་ནི་རྒྱ་ནག་རྒྱལ་ཡོངས་ལ་ཁྱབ་ཡོད་རེད། གཡོན་ཐལ་ཆེ་བའི་སྲིད་ཇུས་མི་བཞི་ཤོག་ཁག་ར་དེ་ཚོ་རིགས་ཀྱི་བྱེད་རྒྱུ་རེད་ཟེར་དེ་ལབ་དགོས་རེད། དེ་ད་ལྟ་རྒྱ་ནག་ལབ་ན་ཁོ་རང་ཚོ་ཁས་ལེན་བྱེད་ཀྱི་འོ་དེ་བྱས་ཡོད། ད་ང་ཚོ་སྲིད་ཇུས་དེ་ཡོ་བསྲང་བྱས་ནས་བྱས་ད་ལམ་ཁ་དྲང་པོ་འགྲོ་ད་ཡོད་ཟེར་ཡ་དེ་འདྲས་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་འདི་ཚོ་གི་དོན་དག་རྡོག་རྡོག་དེ་རྒྱ་ནག་གཞུང་ལ་སྐྱོན་བརྗོད་ཅིག་བྱེད་ཐུབ་ཀྱི་ཡོད་པ་རེད་ཟེར་ཡ་དེ་རེད། ད་ནང་བཞིན་གྱི་ད་ལྟ་འདིའི་སྐབས་ལ་ཅིག་གི་སྐད་ཡིག་ར་དེ་ཚོ་གི་རྒྱ་ནག་གཞུང་གི་ད་སློབ་གསོ་གི་སྲིད་ཇུས་གསར་བ་དེ་ཚོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་བཏང་ངས་ཅིག་ད་གྲངས་ཉུང་མི་རིགས་ཀྱི་སྐད་ཀྱི་ཐོག་ནས་ཨ་ནི་ད་སློབ་ཁྲིད་བྱེད་ཡ། ད་སྤྱིར་བཏང་གི་སྐད་ཡིག་གི་རིམ་པ་ནས་ར་ཨ་ནི་རྒྱ་སྐད་ཨང་དང་པོ་བཞག་འགྲོ་གི་ཡོད་རེད་བ། ད་ས་ཁའི་དུ་བ་ལ་དེ་བཤད་བསྡད་ཡོད་རེད། ཡིན་ན་དེའི་སྔོན་ན་དེ་མ་ཡིན་པའི་ཅིག་སྔོན་ལ་ཅིག་ངོ་གདོང་ནས་བཤད་ན་ཅིག་ཆོག་གི་ཡོད་པའི་ཁུལ་རེད། ད་ད་ལྟ་དེ་ཆ་ཚང་མེད་པ་བཟོ་བ་གི་བརྒྱུད་ལམ་དེ་རེད་བ། དེ་ཡིན་པ་སོང་ཙང་ང་ཚོ་ཧ་གོ་དགོས་ཡ་ཅིག་ལ་རྒྱ་ནག་གཞུང་གི་ཆོག་གི་ཡོད་ལབ་ན་རེད་མེད་ལབ་ན་རེད། སྔོན་མ་གི་ཅིག་བོད་ནང་ན་བོད་ཡིག་བོད་སྐད་ཀྱི་སློབ་ཁྲིད་ཅིག་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་སྔོན་མ་བསྟན་པའི་ཁ་ཐུག་ལ་ང་ཚོ་བཤད་དགོས་ཡ་དེ་དེའི་རྒྱབ་ལྗོངས་ཀྱི་སྲིད་ཇུས་དེ་བཤད་དགོས་མ་གཅིག་ངོ་གདོང་ལ་རྨ་ཁ་གཏོད་བྱ་རྒྱུ། ད་2008་ཀྱི་ལོ་གི་དཔེར་ན་རྒྱལ་སྒོའི་ལས་འགུལ་ཡིན་ན་རེད། དེ་ཚོ་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་པ་ལ་ཁས་ལེན་བྱེད་དགོས་རེད། རྡུང་འཕྲོག་བཅོམ་གསུམ་རེད་ལབ་གི་ཡོད་རེད་མ་གཏོགས་གྱེན་ལོག་བྱེད་པ་ལ་ཡར་ལངས་བྱེད་པ་དེ་རྒྱ་ནག་གཞུང་གིས་བཤད་འདུག་རེད། ལྷ་ས་གི་དེ་ཚོ་རེད། ད་དེ་ལ་ཞྭ་མོ་གཅིག་གཡོགས་ནས་བཤད་དགོས་རེད་མ་གཏོགས། དེ་ཡིན་པ་སོང་ཙང་རྒྱ་ནག་གཞུང་གི་ངོས་ནས་དྲངས་ནས་ང་ཚོ་གི་གཞུང་འབྲེལ་རིམ་པ་གི་ལན་གཅིག་རྒྱབ་དགོས་ན་སྲིད་ཇུས་དེ་ཚོ་གི་རྒྱབ་ལྗོངས་གི་དམིགས་ཡུལ་དང་དེ་ཚོའི་ཐོག་ནས་ལན་རྒྱབ་དགོས་རེད་བ། དེ་ལན་དེ་འཕྲོད་དགོས་མ་རེད། དཔེར་ན་བོད་ཡིག་བོད་སྐད་ཅིག་བཞག་པ་ཙམ་གི་ཁོ་རང་ཚོ་ད་འདོད་པ་ཚིམ་གི་ཡོད་པའི་བཟོ་འདྲ་བོ་ཅིག་སློབ་གྲྭ་ཁག་ནང་ལ། སྔོན་མ་ཡིན་ན་བོད་ཡིག་བོད་སྐད་ང་ཚོ་ཡོད་པའི་ཁ་ཐུག་རེད། ཞིང་ཆེན་དང་ཨ་ནི་ལྗོངས་དང་ཞིང་ཆེན་ལྔ་ཡིན་ན་བཞི་ཡིན་ན་དེ་གི་མཉམ་འབྲེལ་མཉམ་སྦྲགས་ཀྱི་སློབ་དེབ་དེ་ང་ཚོ་ད་བོད་ནང་ནས་ལྟ་བསྡད་ཡག་སློབ་དེབ་དེ་རེད། དེ་ཚོ་སློབ་དེབ་དེ་ལ་ཆ་ཚང་རྒྱུས་ཡོད་རེད། དེའི་སློབ་ཁྲིད་བྱེད་སྟངས་ང་ཚོ་རྒྱུས་ཡོད་རེད། ང་ཚོ་དེ་གི་མ་ལག་དེའི་ནང་ནས་ཐོན་རྒྱུ་རེད། ཨ་ནི་སློབ་དེབ་དེའི་ནང་ལ་ད་ཨ་ནི་ང་ཚོའི་སྐབས་ནས་བཟུང་སྟེ་རེད། དངོས་ལུགས་དང་རྫས་འགྱུར་དང་ད་ང་ཚོ་ད་ལྟ་ཅིག་འབྱུང་རྩིས་དང་ཚབ་རྩིས་དང་དེ་ཚོ་གི་སྤྱི་ཚོགས་ཚན་རིག་གི་སྡེ་ཚན། རང་བྱུང་ཚན་རིག་གི་སྡེ་ཚན་གི་སྔོན་མ་ཟིག་ག་སློབ་ཁྲིད་ཅིག་བྱེད་པའི་སྐད་ཆ་འདྲ་བོ་ཅིག་ཡོད་རེད། ཡིན་ན་དེའི་རྗེས་ནས་དེ་ཚོ་གི་ཐོག་ནས་ཨ་ནི་ཡིག་ཚད་ཅིག་བཏང་པ་ཡིན་ན་བོད་ཡིག་གི་སློབ་དེབ་དེ་ཚོ་ཤེས་ཟིན་ནས་ཡིག་ཚད་ཅིག་བཏང་པ་ཡིན་ན་རྒྱ་ནག་གི་སློབ་གྲྭ་ཆེ་བ་ད་ཅིག་ཧྥུ་ཏན་ཟེར་ཡ་འདྲ་བོ་ཆིང་ཧྭ་ཟེར་ཡ་འདྲ་བོ་ཅིག་དེ་ཚོ་ད་ག་བ་ག་བ་རྒྱ་ནག་གི་སློབ་འབྲིང་ཡག་ག་ཅིག་ཀྲུང་ཏེན་ཀྲུང་ཤུའེ་ཟེར་ཡ་འདྲ་བོ་དང་ཅིག་དམིགས་བསལ་གི་དེ་ཚོ་ད་ག་བ། སྤྱིར་བཏང་གི་འབྲིང་རིམ་སློབ་གྲྭ་ཟིག་ལ་འགྲོ་ཡ་གི་ཡིག་ཚད་གི་གོ་ར་ཆོད་གི་ཡོད་མ་རེད། དེའི་ཐོག་ནས་ཡིག་ཚད་བཏང་ཡ་དེ། ད་སྐད་ཡིག་གཅིག་པོ་ཙམ་ཟིག་རེད། བོད་ཡིག་གི་སྐད་ཡིག་གི་ཐོག་གི་དེ་མ་གཏོགས་བོད་ཡིག་གི་སྐད་ཡིག་གི་ཐོག་ནས་གཞན་པ་གི་སློབ་ཚན་གཞན་པ་ཅིག་ཁྲིད་རྒྱུ་དེ་ལ་མཚོ་སྔོན་ཚོ་ཆ་བཞག་ན་སྔོན་མ་ནས་དེའི་ལམ་ཁ་དེ་ཡོད་མ་རེད། སྔོན་མ་ཟིག་ག་དེ་པཎ་ཆེན་རིན་པོ་ཆེ་ར་ཁོ་ཚོའི་སྐབས་ལ་དཀའ་ལས་བརྒྱབ་ནས་སློབ་དེབ་ཅིག་བཟོ་བ་རེད། ད་སློབ་དེབ་དེ་གི་ཐོག་ནས་སློབ་དེབ་པར་ནས་སློབ་གྲྭ་ཁག་ལ་སླེབས་པ་རེད། ཀློག་ར་ཆོག་གི་ཡོད་རེད་སློབ་གྲྭ་ཁག་ནས། ཡིན་ན་སློབ་གྲྭ་དེའི་གི་སློབ་དེབ་དེ་གཞི་ཟིན་ནས་ཀྱི་ཡིག་ཚད་ཅིག་བཏང་ནས་དེའི་ཡིག་ཚད་དེ་ལ་རྒྱལ་ཡོངས་ཀྱི་དེའི་གྲུབ་འབྲས་དེ་ངོས་ལེན་བྱེད་དགོས་མ་རྒྱ་ནག་གི། དེ་ཡིན་པ་སོང་ཙང་དེ་མེད་པ་རེད། གཅིག་པ་རེད་རྒྱ་ནག་ནང་ད་ད་ལྟ་ཁོ་ཚོ་བཤད་གི་འདུག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་ཅིག་གི་རྒྱ་ནག་གི་ལས་བྱེད་བསྡུ་བ་ལ་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཁོ་རང་གི་ཐོག་ནས་ད་ད་ལྟ་ཡིན་ན་དེའི་སྤྱིར་བཏང་གི་ད་ཁས་ལེན་ཁོ་རང་བྱེད་དགོས་མ་རེད། ད་སློབ་གྲྭ་ཁག་ནས་ཐོན་རྒྱུ་དེ་ལ་སྤྱིར་བཏང་ད་ཁྱོན་ཡོངས་ནས་སྔོན་མ་ཡིན་ན་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་འོ་ཟིག་རེད། ད་རང་བྱུང་ཚན་རིག་གི་སྡེ་ཚན་དེ་རེད། ད་ནང་བཞིན་གི་སློབ་དེབ་ཡོད་ན་ར་སྔོན་མ་ང་ཚོ་བོད་ཡིག་གི་ཡོད་ཟེར་བ་དེ་རེད། སྔོན་མ་ནས་ཡོད་མ་རེད། དེའི་རྒྱབ་ལྗོངས་ཀྱི་སྲིད་བྱུས་དེ་རེད། གཉིས་ནས་སྐབས་དེ་རིང་སྒང་ལ་ང་ཚོ་གསལ་བོ་ཧ་གོ་ཡ་ཅིག་ལ་འདི་གི་རིམ་པ་འདི། སློབ་ཁྲིད་ཀྱི་རིམ་པ། ད་དཔེར་ན་ད་ལྟ་གི་ཅིག་སྤྱི་ཚོགས་ཚན་རིག་གི་སྡེ་ཚན་གྱི་ཐོག་ནས་བཤད་ན་ད་རྒྱལ་རབས་ཅིག་འདྲ་བོ་དང་ལོ་རྒྱུས་འདྲ་བོ་དང་ཅིག་རྩོམ་རིག་འདྲ་བོ་དང་དེ་མོ་ཟིག་ཡོད་རེད། རྩོམ་རིག་ར་མང་ཆེ་བ་ཟིག་རྒྱ་མིའི་གི་ཉག་གི་ཉོག་གི་བསྒྱུར་རྒྱུ་རེད། ད་ཁྱད་པར་དུ་ལོ་རྒྱུས་ར་དེ་ཚོ་རིགས་ཀྱི་མི་སྣ་ར་ཅིག་ལོ་རྒྱུས་ཀྱི་དོན་རྐྱེན་འདྲ་དེ། བོད་ནང་གི་ལོ་རྒྱུས་ཀྱི་མི་སྣ་དང་ལོ་རྒྱུས་ཀྱི་དོན་རྐྱེན་ཧ་ཅང་དཀོན་པོ་རེད། ཡོད་མ་རེད་ཟེར་ན་འགྲིག་གོ། སློབ་དེབ་དེ་ད་ད་ལྟ་ལྟ་རྒྱུ་བ་རེད་དེ། ངས་དེའི་ཐོག་ལ་ཅིག་ད་ལྟ་གི་རྒྱས་བཤད་བྱས་ནས་ཀྱང་དེའི་ཐོག་ལ་དམིགས་བསལ་གྱི་ཞུ་དགོས་ཡ་གང་མི་འདུག་དེའི་ནང་ལ་ཡོད་པ་དེ་རྒྱ་ནག་གི་གསར་བརྗེ་གི་ལོ་རྒྱུས་ར། ཀྲུའུ་ཨེན་ལེ་ར་མའོ་ཙེ་ཏུང་ར་འདི་ཚོ་གི་འཁྲུངས་རབས་ར་ད་དེ་ཚོ་དེའི་རིགས་དེ་ཡོད་རེད། དཔེར་ན་སྲོང་བཙན་སྒམ་པོ་འདྲ་བོ་ཅིག་ཡོད་པ་ཡིན་ན་རེད། སྲོང་བཙན་སྒམ་པོ་སུ་རེད་ལབ་ན། ཨ་ནི་རྒྱ་ནག་གི་རྒྱ་བཟའ་ཀོང་ཇོ་གི་མག་པ་ཡིན་པ་སོང་ཙང་། ཨ་ནི་བོད་ལ་རྒྱ་མོ་ཁ་ཤས་ཟིག་ཨ་ནི་མནའ་མ་སླེབས་པ་ད་དེ་ཚོ་གི་ལོ་རྒྱུས་འབུར་འདོན་བྱས་པ་དང་། ཨ་ནི་པོ་ཏ་ལ་ར་དེ་ཚོ་ལ་ཨ་ནི་རྒྱ་མི་གི་ཉམས་གསོ་བྱས་པ་དང་ད་དེ་མོ་དེ་ཁ་ཤས་ཤིག་ཡོད་རེད་མ་གཏོགས། ད་ནི་བོད་རྒྱ་ཁོངས་ཡིན་པ་གི་ལོ་རྒྱུས་ཉག་ག་ཉོག་ག་དེ་མོ་ཁ་ཤས་ཟིག་ཡོད་རེད། དེའི་ནང་ན་ད་ང་ཚོ་དམིགས་བསལ་གི་འདོན་པ་དེ་ད་ལྟ་བོད་ཡིག་ཐོག་ན་ཡོད་རེད། དེ་མ་གཏོགས་མང་ཆེ་བ་ཟིག་དེང་སང་རྒྱ་ནག་གི་ཐོག་ནས་བཤད་ན་brainwash བྱེད་ཡ་གི་ཅ་ལག་རྐྱང་ཡིན་པ་དེའི་ནང་གི། དེ་སྟབས་ཀྱིས་ད་སློབ་དེབ་དེ་སྐད་ཡིག་གི་ཐོག་ནས་བཤད་ན་ཟེར་སྐོར་ད་སྐད་ཙམ་ཟིག་གི་ཐོག་ནས་བཤད་ཡོང་ན། ད་བོད་ཡིག་བོད་སྐད་ཐོག་ན་ཡོད་པ་ད་དངོས་གནས་དྲང་གནས་དེ་གི་གནོད་པ་སྐྱེལ་དགོས། དེ་འདྲའི་རིགས་ཀྱི་སློབ་ཁྲིད་དེ་བྱས་པ་དང་མ་བྱས་པ་གཉིས་ཆ་གཅིག་པ་གཅིག་རྐྱང་ཆགས་སྐོར་ད་དང་པོ་མ་བྱས་ན་ཡག་གི་རེད། དེ་ལས་བོད་ཡིག་བོད་སྐད་མ་ཤེས་ན་རེ་སྐྱོན་ཡོད་མ་རེད། ད་དེ་འདྲའི་ནས་སྦྱང་ཡ་ལས། ང་ཚོ་མི་རིགས་ཀྱི་བླ་སྲོག་ཁོ་རང་རྩ་མེད་བཏང་ཡ་གི་ཅ་ལག་རེད་པ། ཨ་ན་དེའི་རིགས་དེ་བཤད་གི་ཡོད་པས་གཅིག་དེ་རེད། གཉིས་ནས་ཡ་ད་སློབ་དེབ་དེ་ཚོ་རིགས་དེ་ད། སློབ་གྲྭ་གི་ནང་ལ་ད་དཔེར་ན་སློབ་གྲྭ་གཅིག་གི་ནང་ནས་ལག་བསྟར་བྱས་ནས་མར་ཁྲིད་པའི་ཁ་ཐུག་ཟེར་སྐོར་ད་སློབ་གྲྭ་དེ་མར་ཁྲིད་པའི་ཁ་ཐུག་ལ། འདི་འདྲ་བོ་རེད་ད། སློབ་གྲྭ་གཅིག་ལ་ཉི་མ་གཅིག་ལ་སློབ་ཁྲིད་བྱེད་ཡ་རྒན་ལགས་གཅིག་ལ་ཆུ་ཚོད་7གི་དུས་ཚོད་ཡོད་པ་ཡིན་ན་དཔེར་ན། དེའི་ནང་ནས་ད་སྤྱི་ཚོགས་ཚན་རིག་ལ་དུས་ཚོད་ག་ཚད་ག་ཚད་དགོས་དགོས་དེ་པའི་ཨང་རྩིས་ར་དེ་ཚོ་རིགས་དེ་ཕར་བུད་ནས་ཀྱི་ད་སྐད་ཡིག་གི་བོད་ཀྱི་སྐད་ཡིག་ཨ་ནི་ང་ཚོའི་སྐབས་ལ་ར་ཨིན་ཇི་ཡོད་རེད། ཨིན་ཇིའི་སྐད་ཡིག་རྒྱ་ཡིག་ཨ་ནི་དེ་བྱས་ནས་ད་སྐད་ཡིག་གསུམ་ཆ་ལ་ད་ཆུ་ཚོད་ག་ཚད་ཡོད་རེད་ན། སྐད་ཡིག་གི་དུས་ཚོད་རང་བཞིན་རྒྱ་ཡིག་ལ་ཡོད་རེད། དེ་ནས་ཨིན་ཇི་རེད། ད་བོད་ཀྱི་ས་ཁུལ་གྱི་སློབ་མ་ཚོ་ར་བོད་སྐད་ཡིག་སྦྱང་ཡ་གི་ཆུ་ཚོད། དཔེར་ན་རྒྱ་ཡིག་ལ་ཆུ་ཚོད་1བྱས། ཨིན་ཇི་ལ་ཉི་མ་གཅིག་ལ་ཆུ་ཚོད་1ལ་སྦྱང་ཡ་གི་ཆུ་ཚོད་ཡོད་ན་བོད་ཡིག་ལ་ཆུ་ཚོད་ཕྱེད་ཀ་མ་ཞིག་ཡོད་མ་རེད་ད། སྔོན་མ་གི་སློབ་གྲྭ་ཁག་གི་ད་དཔེར་ན་ང་ཚོ་སྐད་གྲགས་ཆེ་ཤོས་གི་ཅིག་བོད་ཡིག་བོད་སྐད་ཡག་པོ་ཡོད་ཟེར་ས་གི་ང་ཚོའི་ས་ཁུལ་ཆབ་ཆ་འདྲ་བོ་ཡིན་ན་རེད། བོད་ཡིག་གི་བོད་ཀྱི་སྐད་ཡིག་language གི་རིམ་པ་ནས་ཨ་ནི་ང་ཚོ་སློབ་ཁྲིད་བྱེད་ཡ་གི་དུས་ཚོད་ཧ་ཅང་ཉུང་ཉུང་རེད། དེ་ནས་ད་ད་ལྟ་གི་ཅིག་བོད་ཀྱི་སྐད་ཡིག་གི་ནང་ན་ཡོད་བཤད་རྒྱུ་གི་སྐད་ཡིག་གི་ད་ད་ལྟ་གི་སློབ་དེབ་ནང་ན་ཡོད་བཤད་རྒྱུ་གི་ལོ་རྒྱུས་དེ་ཚོ་དེའི་ནང་ན་ང་ཚོ་ད་རྒྱ་སྐད་སྦྱངས་མྱོང་ན་ཧ་གོ་རེད། དེའི་ནང་གི་སློབ་ཚན་ཁ་ཤས་ཟིག་རྒན་ལགས་ཀྱིས་ངེས་པར་དུ་ང་ཚོ་ཡིག་ཚད་འཕྲོད་དགོས་ཡ་གི་必修课རེད། ངེས་པར་དུ་སྦྱང་དགོས་ཡ་དེ་རེད། དེའི་ནང་གི་སྦྱང་དགོས་ཡ་ད་དཔེར་ན་བོད་ཡིག་གི་ནང་གི་སྦྱང་དགོས་ཡ་གི་ལོ་རྒྱུས་ར་དེ་ཚོ་ནང་ནས་ངེས་པར་དུ་ཡིག་ཚད་འཕྲོད་དགོས་ཡ། ཡིག་ཚད་ནང་ང་ཡོང་ངེས་ཅན་དུ་གང་རེད་ཟེར་ན་ཡིག་ཚད་འཕྲོད་དགོས་ཡ་དེ་ཀྲུའུ་ཀེ་ལེ་ར་མའོ་ཙེ་ཏུང་གི་འཁྲུངས་རབས་ལོ་རྒྱུས་དེ་མོ་དེ་རེད། ཡིག་ཚད་འཕྲོད་ན་ར་འགྲིག་ནས་མ་འགྲིག་ན་མ་འཕྲོད་ན་འགྲིག་གོ་ད་གང་ལྟར་ཟུར་ལྟ་བྱེད་ཡ་གི། དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ར་དེ་ཚོ་གི་སློབ་ཚན་དེ་ཚོ་ད་འགྲིག་ཡོད་ན་འགྲིག་གི་རེད་མེད་ན་འགྲིག་གི་ད་བོད་ཀྱི་ས་ཁུལ་ད་འོ་དེ་ཟུར་ལྟ་གི་ཨ་ནི་选修课རེད། ཁྱོད་རང་གི་གདམ་ག་ཡོད་རྒྱུ་ད། གདམ་གསེས་ཀྱི་སློབ་ཚན་དང་ཨ་ནི་ངེས་སྦྱོང་གི་སློབ་ཚན་གཉིས་ཆ་ཡོད་པ་ག་རེད། ད་བོད་ཀྱི་སློབ་དེབ་ཅིག་ཡོད་ན་དེའི་ནང་ན་ད་དོ་སི་ཅིག་ཡོང་དགོས། ད་སྐབས་དེ་རིང་སྒང་ལ་ཨ་ནི་ང་ཚོ་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡིན་པས། དེ་ཡིན་པ་སོང་ཙང་ད་ལྟ་གང་ལ་ཡོང་དགོས་ན་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དེའི་ཐོག་ན་བོད་ཡིག་ཡོད་ཟེར་ཡ་ངོ་གདོང་ལ་བོད་ཡིག་ཡོད་ཟེར་ཡ་བོད་ཡིག་འཛིན་གྲྭ་ཡོད་པ་ཅིག་བྱས། སློབ་དེབ་དེ་ར་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚད་གཞི་ལྟར་ར་ནི་སློབ་དེབ་དཔར་གི་ཡོད་ཟེར། ད་ག་རེ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སློབ་གསོ་ར་དེ་ཚོ་གི་བསྒྲགས་གཏམ་ལ་རྒྱ་ནག་གི་ས་ཡིག་བརྒྱབ་ཡོད་རེད། ཡིན་ན་བྱེད་སྟངས་དེ་དེ་རེད། བཀའ་ཤག་ར་འདི་ཚོ་གི་འགྲེལ་བཤད་རྒྱབ་དགོས་ན་དེའི་རྒྱབ་ལོགས་ན། དངོས་གནས་དྲང་གནས་མེད་པ་དང་ད་ད་ལྟ་ཡིན་ན་རྒྱ་ནག་གཞུང་གི་ག་མངོན་གསལ་དོད་པོ་གི་སྟེང་ནས་སློབ་གྲྭ་ཁག་སྒོ་བརྒྱབ་ནས་ནི་འགྲོ་གི་ཡོད་པ་ད་དེ་བཤད་ན་མ་ཤེས་ན་ཞིག་པར་དུ་མི་ཆ་ཚང་གི་མཐོང་དུ་ང་ཚོ་རྒྱབ་ལོགས་གཡོ་ཇུས་དང་མ་མཐོང་པ་གི་ཆ་དེ་བཤད་ཤེས་གི་འདུག་མི་འདུག་ད་ར། དེ་མ་ཚང་སྤེན་པ་ཚེ་རིང་ར་འདི་ཚོ་གི་ཡུལ་ན་རྒྱུག་བསྡད་ནས་གི་ད་བོད་ནས་ཡོང་ནས་ཁ་ཤས་ཡོད་རེད། སློབ་སྦྱོང་ང་ཚོ་ལས་དྲག་ག་ཡིན་རྒྱུར་ཅིག་བྱས་ན་ཡིན་ན་འདི་ཚོ་བྲིས་གི་ཆོ་ནས་བཤད་རོགས་བྱེད་དགོས་མ་དེའི་རིགས་དེ། མ་ཤེས་པ་ད་ཡིན་གྱི་མ་རེད། དེ་ན་ད་ཆ་བཞག་ན་ང་ཚོ་བོད་ནང་ན་བོད་ཡིག་བོད་སྐད་ཀྱི་ཅིག་ད་ཁྱབ་ཁོངས་འདྲ་ཟིག་ཅིག་ཡོད་པའི་སྐད་ཆ་འདྲ་བོ་བཤད་དགོས་རེད། དཔེར་ན་པར་སྐྲུན་ཁང་ར་ཁ་ཤས་ཅིག་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ད་ལྟ་གི་ང་ཚོ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ད་འདྲ་མཉམ་གྱི་ཐོབ་ཐང་ཡོད་རེད་ཡོད་མ་རེད་རྒྱ་ནག་ན། ད་དཔེར་ན་ཁོ་ཚོ་ཁོ་རང་ཚོ་གི་འདིའི་ནང་ན་ངས་ད་ལྟ་དེ་བྱས་ནས་བཤད། མི་རིགས་འདྲ་མཉམ་ན་ཅིག་གི་སྲིད་ཇུས་ཡོད་རེད། གང་ལ་གང་འཚམ་གི་ཁག་ཤག་བྱེད་གི་ཡོད་རེད། རྒྱ་ནག་གི་རྩ་ཁྲིམས་ནང་ལ་མི་རིགས་འདྲ་མཉམ་རེད་མ་རེད། སྐད་ཡིག་གི་ཐོག་ནས་འདྲ་མཉམ་རེད་མ་རེད། དཔེར་ན་ཆ་བཞག་ན་དེ་ད་ལྟ་མ་རེད། ད་ས་སྔོན་མ་ནས། བོད་ནང་ལ་ད་ལྟ་བསྒྱུར་བྱ་རྒྱུ་གི་ནུབ་ཕྱོགས་ཀྱི་རྩོམ་རིག་ད་གྲགས་རྩོམ་དེ་འདྲའི་བོད་ཡིག་གི་ཐོག་ལ་ཕྲན་ལ་ཕྲན་བུ་བསྒྱུར་ཡོང་གི་ཡོད་རེད། ད་བོད་ནང་གི་ཤེས་ཡོན་པ་དེ་ཚོ་གི་བསྒྱུར་བྱ་རྒྱུ། ཡིན་ན་དེ་ཚོ་གང་ནས་བསྒྱུར་གི་ཡོད་རེད་ན་མང་ཆེ་བ་རྒྱ་ཡིག་ཤེས་ཟིན་ནས་བསྒྱུར་གི་ཡོད་རེད། ཡིན་ན་ཁོ་རང་ཚོ་ལ་དབྱིན་ཇི་གི་ཤེས་ཚད་མེད་པ་དང་དབྱིན་ཇིའི་ཐོག་ནས་བསྒྱུར་མ་ཐུབ་པ་དེ་འདྲའི་ཡིན་གྱི་མ་རེད། ཁ་མང་ཆེ་བ་ཚོ་གི་བསྒྱུར་བྱ་ཐུབ་དགོས་ཀྱི་རེད། ཡིན་ན་རྒྱ་ཡིག་ནས་མ་བསྒྱུར་བ་བྱས་ནས་ཀྱི་ནུབ་ཕྱོགས་ཀྱི་གྲགས་རྩོམ་དང་ད་ཅིག་ཚན་རིག་དང་དེ་ཚོ་རིགས་དེ་ཨ་ནི་ཐད་ཀར་བོད་ཡིག་ནས་བསྒྱུར་ད། མ་རེད། ཐད་ཀར་དབྱིན་ཇི་དང་ཡང་ན་ཧྥ་རན་སི་དང་ཨ་ནི་འཇར་མ་ནི་ད་སྐད་རིགས་གང་རུང་ཟིག་ན་དེའི་ཐོག་ནས་ཚུར་བསྒྱུར་ནས་ཨ་ནི་བོད་ཡིག་ཐོག་ཕབ་ན། བོད་ནང་གི་ད་ལྟ་ཡོད་བསྡད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ག་རེ་ཟ། ཀྲུང་དབྱང་མི་རིགས་དཔེ་སྐྲུན་ཁང་ཟེར་ཡ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། ཀན་སུའུ་མི་རིགས་དཔེ་སྐྲུན་ཁང་། རེ་བ་ཁོ་རང་ཡོད་མ་རེད། དཔེ་སྐྲུན་ཁང་ཁག་གི་དེ་པར་སྐྲུན་ཁང་ཁག་གི་དེ་པར་གི་མ་རེད། དེ་ཁྲིམས་འགལ་རེད། དེ་ག་རེ་བྱས་ནས་ཁྲིམས་འགལ་རེད་ཟེར་ན། བོད་ཡིག་ཟེར་ཡ་འདི་གྲངས་ཉུང་མི་རིགས་ཀྱི་སྐད་རེད། གྲངས་ཉུང་མི་རིགས་ཀྱི་སྐད་འདི་ལོ་ཁོ་ལ་ར་ང་ཚོ་ཡིན་ན་ལུང་པ་ཁུག་ཀྱོག་གི་ལོག་སྐད་དེ་འདྲ་རེད། རྒྱལ་སྤྱི་གི་གནས་རིམ་ཐོག་ལ་ཨ་ནི་ཁ་འཐབ་ནས་འགྲོ་ཐུབ་ནི་དེ་རྒྱ་ནག་ནི་རྒྱ་སྐད་རེད། དེ་ཡིན་པ་སོང་ཙང་བཤད་སྟངས་དེ་ད་རྒྱ་སྐད་ཀྱི་ཐོག་ནས་ནི། ཨ་ནི་དབྱིན་ཇི་ཡིན་ན་རེད། ཧྥ་རན་སི་ཡིན་ན་འདི་བསྒྱུར་ན། ཨ་ནི་ང་རང་ཚོ་གི་སྐད་ཡིག་གི་ཐོག་ནས་ཨང་གཉིས་པ་རྒྱ་ཡིག་གཞི་བཞག་ནས་ཚུར་བསྒྱུར་ཆོག་གི་ཡོད་རེད་ཟེར་དེ་ད། ད་དེ་ལ་དོན་དག་གོ་བ་གཉིས་ཡོད་རེད། གཅིག་ང་ཚོ་བོད་ཀྱི་ཤེས་རིག་དང་ནུབ་ཕྱོགས་ཀྱི་ཤེས་རིག་དེ་གཉིས་ཀ་ཨ་ནི་པི་ལེ་ཊི་ཕོམ་འདྲ་བོ་ད་ང་ཚོ་ཅིག་སྡིངས་ཆ་གཅིག་གི་ཐོག་ལ་མ་སླེབས་པ་བཀག་ཡ་གི་ཐོབ་ཐང་མེད་པ་གི་ཕྱོགས་གཅིག་དེ་རེད། དེ་བཀག་གི་ཡོད་རེད། དོན་དག་གཉིས་པ་ནི། རྒྱ་ནག་གཞུང་གི་ནུབ་ཕྱོགས་ཀྱི་གྲགས་རྩོམ་ར་རྩོམ་རིག་ར་དེ་ཚོ་ད་དཔེར་ན། བསྒྱུར་བྱ་ནི་སྒང་ལ་དེའི་ཐ་སྙད་ར་དེའི་ཐོག་ན་རྒྱ་ཡིག་ཐོག་བསྒྱུར་པའི་ཁ་ཐུག་ལ་རྩེད་མོ་ཞེ་དྲག་ཡོད་རེད། ནུབ་ཕྱོགས་ཀྱི་རྩོམ་རིག་དེ་ཚོ་ནང་ན་དཔེར་ན་ད་ཅིག་སོ་ཤི་ལི་སི་ཊི་སྤྱི་ཚོགས་རིང་ལུགས་ར་དེ་ཚོ་ལ་ཨ་ནི་ཁ་རྡུང་གཏོང་རྒྱུ་གི་རྩོམ་རིག་ཡོད་ན་རྒྱ་ནག་གི་གང་ཐུབ་ཐུབ་ཀྱི་འཇམ་པོ་བྱས་ནས་ཅིག་རྒྱ་མིའི་འདོད་པ་ལྟར་མར་ཅིག་བསྒྱུར་ཡོང་རྒྱུ་གི་དེ་ཚོ་ད་བོད་ཡིག་གི་ཐོག་ནས་ཨ་ནི་ཁྱི་ཟ་རྒྱུ་གི་རུས་ཀོག་ནང་བཞིན་ཅིག་ཨ་ནི་རིམ་པ་གཉིས་པ་ནས་ད་ང་ཚོ་ཅིག་མོར་ཆོག་གོ་ད་དེ་འདྲ་བོ་རེད། དེ་བྱས་ན་ནི་ད་ལྟ་གི་བོད་ནང་ན་ཡོད་རྒྱུ་གི་ཅིག་ད་བོད་ཀྱི་མི་རིགས་དཔེ་སྐྲུན་ཁང་དེ་ཚོ་གི་དེབ་དེ་ཚོའི་རིགས་དེ་ད་པར་གི་ཡོད་རེད། པར་ཚར་ན་ཨ་ནི་ད་སློབ་གྲྭ་ཁག་ལ་ད་རྒྱ་ནག་གི་པར་ཤིང་གི་ཆོག་མཆན་ཡོད་རེད། ཨ་ནི་པར་སྐྲུན་གི་དེ་ཡིན་པ་སོང་ཙང་སློབ་གྲྭ་ཁག་ལ་བཞག་ཆོག་གོ་མ་གཏོགས་ཁྱེད་ནུབ་ཕྱོགས་ཀྱི་རྩོམ་རིག་གི་ཐོག་ནས་ཁ་ཐུག་བསྒྱུར་ཆོག་རེད། ནུབ་ཕྱོགས་ཀྱི་སྐད་ཡིག་གི་ཐོག་ནས་བོད་ཡིག་ཐོག་རྩ་བ་ཉིད་ནས་ཆོག་གོ་མ། གལ་སྲིད་དེ་འདྲའི་གི་དེབ་ཡོད་ན་དེ་དེབ་ཁོ་རང་ད་ཨ་ནི་ནག་ཚོང་གི་རིམ་པ་འགྲོ་དགོས་རེད་བ། དེ་ཡིན་པ་སོང་ཙང་དེ་རྒྱ་ཆོག་གོ་མེད་པ་གི་དེ་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་བཤད་ན། ད་སུས་བྱེད་དགོས་ན་རྒྱ་ནག་གི་རྩ་ཁྲིམས་འོག་ན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ཨ་ནི་འདྲ་མཉམ་གྱི་ཐོབ་ཐང་ཡོད་ཟེར་ཡ་གི་དེའི་རིམ་པ་དེ་ན་མ་ར་ཡོང་གི་ཡོད་རེད། ཨ་ན་སྤེན་པ་ཚེ་རིང་ར་ཁོ་ཚོ་བྱེད་གི་འདིའི་རིགས་འདི། ག་རེ་ཅིག་བཤད་དགོས་མ་རེད། ཁོ་ཚོ་བཤད་ཡ་དེ་ངོ་གདོང་ནས་ད་ཆོག་མཆན་ཅིག་སྤྲད་བྱ་བཀའ་རྒྱ་ཅིག་བཏང་བྱ་དེ་སྡུག་སྐྱ་ཡིན་ཟེར་གོ། དེ་རྒྱ་ནག་གཞུང་གི་མངོན་གསལ་དོད་པོ་བྱེད་ཡོང་དགོས་ད། ད་ངས་དེ་རིང་འདི་ལ་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ཁོ་རང་ཚོ་གི་གཙོ་བོ་ཅིག་ཤེས་ཡོན་འདྲ་ད་སློབ་གསོ་གི་མི་རིགས་དང་ད་ཅིག་རིག་གཞུང་གི་ཐོག་ནས་རྒྱ་ནག་གཞུང་ལ་རྩོད་པ་རྒྱབ་གི་ཡོད་པའི་ཁུལ་འདྲ་བོ་ཅིག་རེད། དེའི་ཐོག་ནས་ཁ་རྩང་གི་གསུམ་བཅུའི་དུས་དྲན་གི་དེའི་བསྒྲགས་གཏམ་དེའི་ནང་ནས། ད་སྤྱིར་བཏང་ད་དེ་ད་སྤེན་པ་ཚེ་རིང་ར་ཁོ་ཚོའི་སྐབས་མ་རེད། ད་ད་ལྟ་གི་ང་ཚོ་བཙན་བྱོལ་བོད་མིའི་ཅིག་དབུ་མའི་ལམ་གི་སྲིད་བྱུས་ཟེར་ཡ་འདིའི་ནང་ནས་ང་ཚོ་རྒྱ་ནག་དང་མཉམ་པོ་ཅིག་ང་ཚོ་རྩོད་ལེན་བྱེད་གི་ཡོད་ཟེར་ཡ་དེ་ཆོས་དང་རིག་གཞུང་དང་མི་རིགས་ཅིག་གི་གནས་སྟངས་ཅིག་ང་ཚོ་མི་རིགས་ལོགས་པ་ཅིག་ཡིན་ཟེར། ཆོས་དང་རིག་གཞུང་ང་ཚོ་ཅིག་ད་ང་ཚོ་མ་འདྲ་བ་ཅིག་ད་སྲུང་སྐྱོབ་བྱེད་གི་ཡིན་ཟེར་ཡ། ད་ང་ཚོ་དེའི་ཐོབ་ཐང་ཅིག་དགོས་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རེད། ད་ཁ་སང་གི་གཏམ་བཤད་དེ་ར་ད་དེའི་ཁྱབ་ཁོངས་ལས་བརྒལ་ཡོད་མ་རེད། དེའི་ཁྱབ་ཁོངས་ལས་མ་བརྒལ་བའི་རྒྱུ་མཚན་ག་རེ་བཤད་དགོས་ན་འདི་འདྲ་བོ་ཅིག་བཤད་དགོས་རེད། ཕ་ང་ཚོ་ག་རེ་རེད་ན་མི་བུ་གདོང་དྲུག་ནས་བཟུང་སྟེ་ཨ་ནི་བརྒྱུད་པའི་ཨ་ནི་མི་རིགས་ཅིག་ཡིན། ཀྲུང་ཧྭ་གི་ཧན་མིན་ཛུ་ད་མིན་ན་རྒྱ་མི་རིགས་མིན། རྒྱ་མི་རིགས་ཀྱི་རིག་གཞུང་ལ་ང་ཚོ་གུས་བརྩི་ཡོད། ཡིན་ན་ང་ཚོ་རྒྱ་མི་རིགས་ཀྱི་རིག་གཞུང་ལས་ལོགས་པ་ཡིན། ད་དེ་བཤད་དགོས་རེད། དེ་སུས་བཤད་དགོས་ན་པེ་ཅིན་ན་བཤད་དགོས་ཡོད་པའི་སྐད་ཆ་རེད། རེད་བ། ཨ་ནི་ང་ཚོ་གི་རིག་གཞུང་དེ་ནང་ཆོས་དང་བོད་པ་གཉིས་ཀ་ཨ་ནི་ག་རེ་ཟ་བོད་ནང་ཆོས་དང་བོན་པོ་གཉིས་ཆ་བརྒྱུད་ནས་ཡོང་རྒྱུ་གི་རིག་གཞུང་ཅིག་ཡོད་ཟེར། ཨ་ནི་དེ་བཤད་དགོས་རེད། དེ་སུས་བཤད་དགོས་ན་རྒྱ་ནག་ལ་བཤད་གི་ཡོད་པའི་ཁུལ་རེད། དེ་རྒྱ་ནག་གི་ཧ་གོ་རེད། བོད་བརྒྱུད་ནང་བསྟན་དེ་ཨ་ནི་རྒྱ་བརྒྱུད་ནང་བསྟན་མིན་པར་ཧ་གོ་ཡོད་རེད། དེ་ཡིན་པ་སོང་ཙང་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ན་བསྒྱུར་དགོས་ཟེར་དེ་བཤད་དགོས་རེད། གལ་སྲིད་ཀྲུང་གོ་ཅན་ཡིན་ན་དེ་བཤད་དགོས་གི་མ་རེད། ད་ནང་བཞིན་གི་ད་ང་ཚོ་མི་རིགས་རྒྱ་མི་རིགས་ལས་ལོགས་པ་ཡིན་ཟེར་དེ་བཤད་དགོས་རེད། རྒྱ་ནག་གི་རྩ་ཁྲིམས་ནང་ན་ང་ཚོ་མི་རིགས་ལོགས་པ་ཡིན་པ་དེ་གསལ་བོ་དག་པོ་བྱས་ནས་བཀར་ཡོད་རེད། ཡིན་ན་རྒྱ་ནག་གི་རྩ་ཁྲིམས་ནང་ནས་ང་ཚོ་ཧ་གོ་དགོས་ཡ་ཞིག་ལ། རྒྱ་ནག་རྩ་ཁྲིམས་ནང་ནས་མི་རིགས་ལོགས་པ་བཀར་ཡ་གི་དེའི་རྒྱབ་ལྗོངས་གི་ད་ཕི་ལོ་སོ་ཕི་འདྲ་བོ་ཅིག་ཡོད་རེད་བ། རིག་གཞུང་དེ་དེ་གང་བཤད་དགོས་ན། སི་ཏཱ་ལིན་གི་ལོག་འགྲེལ་རྒྱབ་རྒྱུ་གི་སི་ཏཱ་ལིན་གི་ངོ་མ་གི་ཨུ་རུ་སུ་གི་ར་ཤི་ཡ་གི་སི་ཏཱ་ལིན་གི་ནི་མི་རིགས་གཅིག་ལ་དོན་ཚན་བཞི་གི། མི་རིགས་གཅིག་ཡིན་ན་དོན་ཚན་བཞི་ཚང་ན་ནི་མི་རིགས་གི་ངོ་བོ་དེ་གྲུབ་དགོས་ཟེར་གི། དེའི་དོན་ཚན་བཞི་དེའི་ཐོག་ན་ཡོང་དགོས། ད་རྒྱ་ནག་གི་རྩ་ཁྲིམས་ནང་གི་དེ་རེད། དེ་བྱས་ནས་གང་ད་སྤེན་པ་ཚེ་རིང་ར་ཁོ་ཚོ་གི་ང་ཚོ་རྒྱ་ནག་གི་རྩ་ཁྲིམས་ལ་གུས་བརྩི་ཡོད་ཟེར་ཡ་གི་ཅིག་ལབ་འདུག་ག་རེ་ན་རྒྱ་ནག་གི་རྩ་ཁྲིམས་ནང་ན་མི་རིགས་འདྲ་མཉམ་བྲིས་ཡོད་རེད། ང་ཚོ་གུས་བརྩི་ཡོད། རྒྱ་ནག་གི་རྩ་ཁྲིམས་ལ་གུས་བརྩི་ཡོད་ན་ཚ་ཚར་ད། ད་ལྟ་གི་འཛམ་བུ་གླིང་འདིའི་ལོག་ཁྲིམས་གི་ནང་ན་ལོག་ཁྲིམས་ཁ་ཤས་ཤིག་ཡོད་རེད། མི་གི་གཏུམ་སྤྱོད་པ་དེ་ཚོ་ཙམ་མ་ཡིན་པའི་ཁྲིམས་ཁོ་རང་ལོག་ཁྲིམས། ཁ་ཆེ་ར་དེ་ཚོ་གི་ཇི་ཧཱ་ཏི་ར་དེ་ཚོ་གི་གཞི་བཞག་ནས་ཀྱི། གོ་རིམ་དང་དེ་ཚོ་གཞིར་བཞག་ནས་བཟོ་རྒྱུ་གི་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ཚོ་ད་ལོག་ཁྲིམས་ཡིན་པ་བཤད་དགོས་གོ་མ་རེད། དེའི་རིགས་ཀྱི་ལོག་ཁྲིམས། ད་ལྟ་གི་ཀོ་རི་ཡ་གི་ཡག་པ་ར་དེ་ཚོ་གི་སོང་བཞག་དེ་བཟོ་བྱ་རྒྱུ་གི་ལོག་ཁྲིམས། ཨུ་རུ་སུ་འོ་ཙིག་རེད། ད་ད་ལྟ་གི་དེའི་རྗེས་ནས་ད་ལྟ་གི་དམར་ཤོག་གི་ཨུ་རུ་སུ་གི་སྔོན་མ་གི་ཁྲིམས་ལ་དཔེ་བཞག་ནས་རྒྱ་ནག་གི་བཟོ་བྱ་རྒྱུ་གི་རྩ་ཁྲིམས་འདི་ཚོ་རྩ་བའི་ཆ་ནས་བཤད་ན་འདི་ལོག་ཁྲིམས་ཞེད་སྣང་ཚ་བོ་ཞེ་བོ་ཞིག་ཆགས་གོ་རེད། ང་ཚོ་འདི་གུས་བརྩི་ཡོད། རྒྱ་ནག་གི་རྩ་ཁྲིམས་ལ་གུས་བརྩི་ཡོད། རེད། ད་རྒྱ་ནག་གི་རྩ་ཁྲིམས་ལ་གུས་བརྩི་ཡོད་པ་གི་རྒྱུ་མཚན་གཅིག་ཁོ་ཚོ་ག་བ་བཤད་དགོས་ན་དེའི་ནང་ནས་མི་རིགས་འདྲ་མཉམ་འདུག་ཟེར། ཡ་ད་མི་རིགས་འདྲ་མཉམ་ཁྱེད་ཚོས་མི་རིགས་འདྲ་མཉམ་ཡོད་པ་དེ་ག་འདྲ་ཅིག་ཧ་གོ་སོང་། དེའི་ནང་གི་མི་རིགས་ཀྱི་ག་རེ་ཟེར་མི་རིགས་ཀྱི་ད་རྒྱ་སྐད་བཤད་ན་དེ་ཡི་མི་རིགས་ལ་ངོས་འཛིན་བྱེད་སྟངས་ཀྱི་དེ་གི་ད་ག་རེ་ཟེར་དེ་གི་གཏན་ཚིགས་འདྲ་བོ་དེ། དེ་གི་ས་མཚམས་དེ་ག་བ་རེད། དེ་ངས་ད་ལྟ་བཤད་ན་སི་ཏྲ་ལིན་གི་དེ་འགྲོ་དགོས་རེད། སི་ཏྲ་ལིན་གི་མི་རིགས་ཀྱི་དོན་ཚན་བཞི་དེ་མི་རིགས་ཟིག་ཡིན་ན་ཨ་ནི་ཆ་རྐྱེན་བཞི་ཚང་དགོས་ཟེར་དེ་ནས་ཡོང་དགོས་རེད། དེ་མ་སོང་ད་ལྟ་རྣམ་པ་ཚོ་གི་ད་ལྟ་བར་དུ་ང་ཚོ་བཤད་དེ་རྒྱ་ནག་གི་མི་རིགས་ལ་ཞིབ་འཇུག་བྱས་ནི་ཟིག་ཡིན་ན་ད་དེ་ད་དེ་མ་ཤེས་ནི་ཅིག་ཡོད་མ་རེད། དེ་དོན་ཚན་འདི་ཡིན་པ། མི་རིགས་གཅིག་ཡིན་ན་ཁོ་ལ་ཨ་ནི་དེ་ད་དེ་གི་ཚོགས་སྤྱི་དེ་ལ་ཨ་ནི་སྐད་ཡིག་ཅིག་ཡོད་རེད། ཁོ་རང་ལ་གཅིག་གྱུར་གི་སྐད་དང་ཡི་གེ། ད་ཡི་གེ་ཡོད་ནི་མེད་ནི་ད་གང་ལྟར་སྐད་ཅིག་ཡོད་རེད། སྐད་ཡིག་ཅིག་ད་ཅིག་ཡོད་རེད། ཡུ་ཡན་ཟིག་ཡོད་རེད། ཁོ་ད་སྐད་ཡིག་ཅིག་ཡོད་རེད། དེ་རེད། དེ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཅིག་འདུས་སྡོད་བྱེད་ཡ་གི་ཅིག་ས་ཁུལ་ཅིག་གི་ནང་ན་ཨ་ནི་ཁོ་རང་ཚོ་ད་དམིགས་བསལ་གྱི་ཁོ་ལ་ས་ཁོངས་ཅིག་ཡོད་རེད། མི་རིགས་ཅིག་ཡིན་ནི་སྒང་ལ་དེ་མི་རིགས་ཅིག་ལ་ངོས་འཛིན་བྱེད་དགོས་ན་ཨ་ནི་ས་ཁོངས་ཅིག་ར་ཁོ་དགོས་གི་ཡོད་རེད། ད་མི་རིགས་ཀྱི་ཐོབ་ཐང་སྤྲད་ན་ཟེར་སྐོར་དང་ས་ཁོངས་ཅིག་དགོས་གི་རེད། ས་ཁོངས་དེའི་ནང་ན་ཁོ་རང་ཚོ་ལ་ཅིག་སྔོན་མ་ནས་གྲུབ་བྱ་རྒྱུ་གི་གཅིག་ལ་གཅིག་བརྟེན་གྱི་དཔལ་འབྱོར་གྱི་མ་ལག་ཅིག་ཡོད་རེད། དེའི་ནང་ནས་ད་དོན་དག་གཞན་པ་ཅིག་ག་ཞིག་ནི་ཁོ་ཚོ་ལ་ཅིག་རིག་གཞུང་གི་ཐོག་ནས་གཅིག་གྱུར་གྱི་ལྟ་སྟངས་ཅིག་དང་སེམས་ཁམས་ཅིག་ཡོད་རེད། ད་དཔེར་ན་བོད་པ་ཡིན་ན་ཆ་ཚང་གི་ནི་རྩམ་པ་ཟ་གི་རེད་ཟེར་ཡ་འདྲ་བོ་དང་། རེད་བ། བོད་པ་ཡིན་ན་མང་ཆེ་བ་གི་ཁྱི་ཤ་ཟ་གི་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རིག་གཞུང་གི་གཅིག་གྱུར་གྱི་སེམས་ཁམས་ཅིག་ཡོད་རེད། མི་རིགས་ཟིག་ཡིན་ན་དེ་འདྲའི་ཅིག་ཡོད་རེད་ཟེར་གོ། ཡིན་ན་སི་ཏྲ་ལིན་གི་མི་རིགས་དེ། མི་རིགས་ཟེར་ཡ་དེ་ངོས་འཛིན་བྱེད་པའི་ཁ་ཐུག་ལ་ད་རྒྱ་ནག་གི་སི་ཏྲ་ལིན་གི་མི་རིགས་ཀྱི་སྲིད་ཇུས་ག་རེ་བྱེད་དགོས་ན་རྒྱ་ནག་གི་མི་རིགས་ཀྱི་སྲིད་ཇུས་དེ། མི་རིགས་ཟེར་ཡ་དེ་ངོས་འཛིན་བྱེད་ཡ་གི་རིག་པའི་གཞུང་ལུགས་ཀྱི་ཁུངས་དེ་སི་ཏྲ་ལིན་ན་གཏུགས་ནས་བཟོ་ཡོད་པ་དེ་ང་ཚོ་ད་ལབ་དགོས་མ་རེད། དེ་ཡིན་པ་སོང་ཙང་ང་ཚོ་དེ་བཤད་དགོས། སི་ཏྲ་ལིན་གི་མི་རིགས་ཀྱི་སྲིད་ཇུས་དེ་མི་རིགས་ཟེར་ཡ་དེ་ག་འདྲ་ཞིག་གྲུབ་རྒྱུ་རེད་ལབ་ན། མི་རིགས་ཟེར་ཡ་འདི་ཨ་ནི་མ་རྩ་རིང་ལུགས་ཀྱི་ཁེ་པི་ཊ་ལི་ཛམ་མ་རྩ་རིང་ལུགས་ཀྱི་ཐོན་རྫས་རེད། སྤྱི་ཚོགས་ཐོག་ལ་མ་རྩ་རིང་ལུགས་ཡོད་པ་སོང་ཙང་རིགས་ངན་མ་རྩ་རིང་ལུགས་ཀྱི་ཡན་ལག་ཅིག་གི་མིང་ལ་ནི་མི་རིགས་ཟེར་གོ་རེད། ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་བྱས་ན་མི་རིགས་ཀྱི་ངོ་བོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། མི་ཆ་ཚང་སྤྱི་ཚོགས་རིང་ལུགས་ཀྱི་དབྱིངས་སུ་ཐིམ་འགྲོ་གི་རེད། ད་ཁྱོད་རང་ཚོ་གིས་བཤད་ན་མི་རིགས། སི་ཏྲ་ལིན་གྱི་མི་རིགས་སྲིད་ཇུས། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གི་མི་རིགས་སྲིད་ཇུས་དེ། རྒྱལ་ཁབ་ཡིན་རྒྱུ་གི་མི་རིགས་འདི་དང་རྒྱལ་ཁབ་མིན་རྒྱུ་གི་མི་རིགས་ཆ་ཚང་དེ་ལ་མི་རིགས་ཀྱི་ནང་བསྡུས། དེ་གྲངས་ཉུང་མི་རིགས་ཀྱི་ནང་བསྡུས། དེ་ནས་གྲངས་ཉུང་མི་རིགས་ཀྱི་ནང་ནས་ཨ་ནི་མི་རིགས་དེ་同化ཟེར་ཡ་ཞིག་ར། ཨ་ནི་དེ་ངོ་བོ་བསྒྱུར་ནས་ཀྱི་མི་རིགས་མེད་པ་བཟོ་དགོས་ཡ་དེ་རྒྱ་ནག་གི་རྩ་ཁྲིམས་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་དམིགས་ཡུལ་དེ་དེ་རེད། ད་མི་རིགས་མེད་པ་བཟོ་ཡ། དེ་སི་ཏྲ་ལིན་གྱིས་གསལ་བོ་བཤད་ཡོད། ད་མི་རིགས་ཟེར་ན་ནི་མ་རྩ་རིང་ལུགས་ཀྱི་ཐོན་རྫས་རེད་ཤག་ཨ་ནི་དེ་ཡིན་པ་སོང་ཙང་སྤྱི་ཚོགས་རིང་ལུགས་ཀྱི་འོས་འགན་དེ་མ་རྩ་རིང་ལུགས་མེད་པ་བཟོ་ནས་ཀྱི་མ་རྩ་རིང་ལུགས་ལས་ཐོད་བརྒལ་སྤྱི་ཚོགས་རིང་ལུགས། སྤྱི་ཚོགས་རིང་ལུགས་ནས་གུང་ཁྲན་རིང་ལུགས་ལ་འགྲོ་ཡ། དེ་རིགས་སྒང་ལ་ད་མི་རིགས་ཀྱི་ངོ་རྟགས་ར་ཡོད་མ་རེད། མི་ཡིན་པ་ཙམ་རེད་མ་གཏོགས་རེད་བ། ཁྱིམ་ཚང་གི་དབྱེ་བ་ར་ཡོད་མ་རེད། ཨ་ནི་དཔལ་འབྱོར་ཐོག་ན་གྲལ་རིམ་གྱི་ཁྱོད་དང་ང་ར་ཡོད་མ་རེད། དེ་བཤད་དགོས་ད། ད་ནང་བཞིན་གྱི་ད་མའོ་ཙེ་ཏུང་གིས་བཤད་ཡོང་ནས་སྒང་ལ་མི་རིགས་ཟེར་ཡ་དེ་གྲལ་རིམ་གྱི་སྐད་ཆ་རེད་ཟེར། མའོ་ཙེ་ཏུང་གིས་ངོ་མ་དེ་མོ་དེ་ལོག་བཤད་བརྒྱབ་ཡོད་ད། དངོས་གནས་ན་མི་རིགས་ཀྱི་གནད་དོན་དེ་གྲལ་རིམ་གྱི་གནད་དོན་མ་རེད། མི་རིགས་ནང་ན་གྲལ་རིམ་ཡོད་རེད། ང་ཚོ་ལ་སྐུ་དྲག་ཡོད་རེད། ང་ཚོ་ལ་བླ་མ་དང་སེར་མོ་གི་གྲྭ་པ་ཡོད་རེད། བོད་ནང་ལ་ཆ་བཞག་ན་ཨ་ནི་རྒྱ་ནག་གི་བཤད་ན་ཞིང་བྲན་དང་མངའ་བདག་དང་དེ་ཚོ་ཡོད་རེད། དེ་མི་རིགས་གཅིག་གི་ནང་ན་ཡོང་གི་ཡོད་རེད། རེད་མ་རེད། ས་བདག་དང་དེ་ཚོ། དེ་ཡིན་པ་སོང་ཙང་མའོ་ཙེ་ཏུང་གི་མི་རིགས་ཟེར་ན་གྲལ་རིམ་གི་སྐད་ཆ་རེད་ཟེར་དུས་ལོག་བཤད་ཞེ་པོ་རེད་ད། ལྐུགས་པ་སྐད་ཆ་རེད། དེ་དེང་སང་གི་མི་རིགས་རིག་པ་ཞིབ་འཇུག་བྱས་ནས་ཀྱི་བཤད་ལུང་དེ་ཚོ་གད་མོ་དགོད་ཡ་རེད། དེ་ལ་ཤེས་རིག་གི་རྒྱབ་རྟེན་ཅིག་མ། ཆབ་སྲིད་ཀྱི་དགོས་མཁོ་རང་། ཡ་ད་གྲལ་རིམ་གྱི་མི་རིགས་ར་གྲལ་རིམ་གྱི་གནད་དོན་ཡིན་ན་རྒྱ་ནག་གི་གྲལ་རིམ་འཐབ་རྩོད་བཟོ་ནས་ཀྱི་གྲལ་རིམ་ཆ་ཚང་མེད་པ་བཟོ་དགོས་རེད། ད་དེ་རེད་བ། དེ་ཡིན་པ་སོང་ཙང་རྒྱ་ནག་གི་རྩ་ཁྲིམས་ནང་ལ་ད་སྤེན་པ་ཚེ་རིང་ར་ཁོ་ཚོ་གི་ད་ཁོ་རང་ཚོ་གི་ཨབ་ཕྲུག་ཚོ་གི་བཟོ་རྒྱུ་རྒྱ་ནག་གི་རྩ་ཁྲིམས་ནང་ན་མི་རིགས་འདྲ་མཉམ་བྲིས་ཡོད་རེད། དེ་ང་ཚོ་གུས་བརྩི་ཡོད། དེ་མི་རིགས་འདྲ་མཉམ་བཤད་གི་ཡོད་རེད་བས། དེའི་མི་རིགས་ལ་ངོས་འཛིན་བྱེད་སྟངས་ག་རེ་རེད། གནད་དོན་གཅིག་དེ་རེད། དེ་ཡིན་པ་སོང་ཙང་ན་དེ་ན་མི་རིགས་འདྲ་མཉམ་སྐད་ཆ་ཡོད་མ་རེད། དེ་ནས་ཁོ་རང་ཚོ་གི་དོན་དག་གཉིས་པ་ཞིག་ལ་ད་འདི་བཤད་དགོས། ད་ག་ནང་བཞིན་གྱི་རྒྱ་ནག་གི་མི་རིགས་ནས་མར་སླེབས་རྒྱུ་གི་རིམ་པ་གཉིས་པ་ནི། ཨ་ནི་གྲངས་ཉུང་མི་རིགས་ལ་གཞི་རིམ་གྱི་ཐོབ་ཐང་ལ་གང་ལ་གང་འཚམ་གྱི་ གང་ལ་གང་འཚམ་པ་གི་རེད་བ། ད་ཨ་ནི་སྲུང་ཨ་ནི་འགན་སྲུང་ཡོད་རེད། གང་ལ་གང་འཚམ་གི་འགན་སྲུང་ཡོད་རེད། གཅིག་དེ་ངས་ད་ལྟ་བཤད་རེད། རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟིག་འགན་སྲུང་བྱས་ཡོད་པ་རེད་པས། ང་ཚོ་ར་མི་རིགས་ཀྱི་རྒྱལ་ཁབ་ནང་ནས་ང་ཚོ་བོད་པ་མང་པོ་ཁ་བྲལ་འདུག་རེད། དེ་ན་རྒྱ་གར་ནང་ལ་ཆ་བཞག་རེད། རྒྱ་གར་གྱི་རྒྱལ་ཁབ་ཀྱི་མིང་ལ་ཧིན་དུ་སི་ཐན་ལབ་ན་དེ་ད་ལྟ་ལབ་ཆོག་གི་ཡོད་མ་རེད། ཨིན་ཌི་ཡ་ལབ་དགོས་རེད། གཞུང་འབྲེལ་གྱི་ཐོག་ནས། སྤྱི་བཏང་གི་ཁྲིམས་ཀྱི་ཐོག་ནས་བཤད་ན། ད་ག་ནང་བཞིན་གྱི་རྒྱ་གར་གྱི་སྐད་དེ། གཞུང་འབྲེལ་གྱི་སྐད་ཁ་ཤས་ཤིག་ཡོད་རེད། ཨིན་ཇི། ཧིན་དི། ཨུར་དུ་དེ་འདྲས་རེད། དཔེར་ན་རྒྱ་གར་ལ་ཆ་བཞག་ན་ཇམ་མུ་ཁ་ཤི་མར་ནི་དེ་མངའ་སྡེ་གཞུང་དེ་གི་ཨུར་དུ་དེ་ཁོ་རང་ཚོ་གི་སྐད་རེད། ཏ་མིལ་ནཱ་ཌུ་ར་དུ་བ་ཁོ་རང་ཚོ་གི་སྐད། དེ་ཀར་ནཱ་ཊ་ཀ་ར་དེ་ཚོ་གི་སྐད་དེའི་རིགས་དེ་རེད། པན་ཇབ་གི་མངའ་སྡེ་གི་པན་ཇབ་གི་མངའ་སྡེ་གི་སྐད་དེ་རེད། ཧི་མ་ཅལ་ནི་ཧིན་དི་མང་ཆེ་བ་བེད་སྤྱོད་གཏོང་དགོས། གལ་ཏེ་ད་མི་གི་གྲངས་ཉུང་དང་མངའ་སྡེ་དེ་གི་ངོ་བོ་ཐོག་ན་བཤད་དགོས་རེད། དབུས་གཞུང་ལ་གཅིག་གྱུར་གི་སྐད་ཡོད་མ་རེད། ཨིན་ཇི་བཤད་ན་ཨིན་ཇི་རེད། ཧིན་དི་བཤད་ན་ཧིན་དི་རེད། ཨུར་དུ་བཤད་ན་ཨུར་དུ་རེད། དབུས་གཞུང་གི་སྐད་དེ། རྒྱ་གར་གི་ན་གཞོན་གི་སྐད་འདི་འདི་ཡིན་ད་ཟེར་གོ་མ་རེད། རྒྱ་མིའི་ད་ན་གཞོན་གི་སྐད་དེ་ཅོ་ཅོ་རྒན་པ་གི་སྐད་རེད། ད་པཱ་ལགས་གི་སྐད། ཨ་ནི་རྒྱ་མིའི་སྐད་ཅིག་རྒྱ་སྐད་ད་སློབ་ཁྲིད་བྱེད་ཡ་དང་དེ་ཡོངས་རྫོགས་ཀྱི་ཚད་གཞི་འཛིན་ས་དེ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་མ་བྱས་ན་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གཞན་པ་ལ་ཨ་ནི་ཐོབ་ཐང་མེད། ད་ད་ལྟ་ཁོ་རང་ཚོ་རེ་མཐོང་དུ་མངོན་གསལ་དོད་པོ་བཟོ་ཡོང་གི་རེད། དེ་ད་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་འགན་སྲུང་ཡོད་པའི་རྟགས་རེད་པས། འགན་སྲུང་མེད་ཙང་དེ་བྱེད། ཡིན་ན་ད་ངས་ད་ལྟ་བཤད། འགན་སྲུང་མེད་ན་ར་ཁྱེད་ཚོ་གི་ཡོད་ཟེར་ཡ་ཆོག་ར། རྒྱ་ནག་གི་རྩ་ཁྲིམས་ནང་ན་མི་རིགས་ཀྱི་ཐོབ་ཐང་འདྲ་མཉམ། མི་རིགས་འདྲ་མཉམ་བྲིས་ཡོད་རེད་ཟེར། ཨ་ནི་ས་གནས་མི་རིགས་ཀྱི་ཨ་ནི་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ར་དེའི་ནང་ན་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་འགན་སྲུང་ཡོད་རེད། དེ་བྱས་ནས་གང་ལ་རྒྱ་ནག་གི་ཁྲིམས་ལ་སཔོ་ཊི་བྱེད་ཀྱི་ཡོད་རེད། ག་རེ་ན་དབུ་མའི་མ་བྱས་རང་བྱས་རེད། དབུ་མའི་ལམ་དེ་ལ་བརྟེན་ནས་བཟོ་རྒྱུ་རེད་བ་ད། དེ་བྱས་ནས་གང་ལ་དེ་ན་ཡོད་རེད་མདོག་མདོག་ཡོད་རེད་པས། ངས་ད་ལྟ་བཤད། རྒྱ་ནག་ལ་ཆ་བཞག་ན་རྒྱལ་ཁབ་ཀྱི་སྐད་ཀྱི་ཐོག་རྒྱ་སྐད་བཞག་ཡོད་རེད། རྒྱལ་ཁབ་ཀྱི་མིང་ལ་ཀྲུང་གོ་ལབ་ཀྱི་ཡོད་རེད། ཨ་ནི་ད་ལྟ་གི་ད་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ལ་ཀྲུང་ཧྭ་མིན་ཛུ་ལ་ཀྲུང་ཧྭ་ལབ་ན་ཧྭ་རེན་རེད་བ། ཀྲུང་གོ་ལབ་ན་ཨ་ནི་ཧྭ་ཤ་ནས་ས་ར་ཡོང་རྒྱུ་རེད་བ། ཀྲུང་གོ་ཀྲུང་ཡོན་གྱི་ང་ཚོ་གི་ཐུ་བྷོད་མ་རེད་བ། མོང་གོལ་མ་རེད་བ། ཐུར་ཀི་མ་རེད་བ། ཏུར་ཀི་སི་ཐན་མ་རེད་བ། དེ་འདྲ་སོང་ཙང་གཅིག་དེ་རེད། ད་ང་ཚོ་རྒྱ་ནག་ལ་དེ་ནས་ཁོ་རང་ཚོ་གི་ད་རྒྱ་ནག་གི་ག་རེ་རེད་ཟེར་ན། ཅོ་ཅོ་རྒན་པ་རྒྱ་སྐད་དེ་ཚད་གཞི་བཞག་རྒྱལ་ཁབ་ཀྱི་མིང་ལ་ཀྲུང་གོ་དང་། དེའི་རིམ་པ་དེ་ན་ནི་མ་ར་ཡོང་དགོས་ད། དེ་བྱས་ནས་གང་ལ་དེའི་ཁྱབ་ཁོངས་ན་གྲངས་ཉུང་མི་རིགས་ལ་སྲུང་སྐྱོབ་ཡོད་མ་རེད་ད། གྲངས་ཉུང་མི་རིགས་ལ་སྲུང་སྐྱོབ་ག་བ་ག་གྲངས་ཉུང་མི་རིགས་ལ་དཔེ་ད་རྩིས་མེད་བཏང་རྐྱང་བྱས་ནས་ཀྱི་རྒྱ་མི་རིགས་ཅོ་ཅོ་རྒན་པ། ཨ་ནི་ཨབ་ཕྲུག་ཆོ་ད་དཔེ་ད་རྩིས་མེད་བཏང་རྐྱང་བྱས་ནས་ཅོ་ཅོ་རྒན་པ་སྐད་དེའང་དང་པོ་བཞག་ནས་ཀྱི་ད་དེ་གི་རིག་གཞུང་དེ་གི་རྒྱལ་རབས་སྐད་གཅིག་པོ་མ་རེད་ད། ད་དེ་གི་རྒྱལ་ཁབ་ཀྱི་མིང་། རྒྱ་ནག་གི་བཤད་སྟངས་གི་ཡོད། ང་ཚོ་བོད་རིགས་དང་རྒྱ་རིགས་དང་སོག་རིགས་དང་ཆ་ཚང་ཨ་མ་གཅིག་གི་བུ་གུ་རེད། ཨ་མའི་མིང་ལ་ཀྲུང་གོ་ལབ་དགོས། ཨ་མའི་མིང་ལ་ཐུ་བྷོད་ལབ་ན་འགྲིག་གི་འདུག་ཨ་ན། ཨ་མའི་མིང་ལ་མོང་གོལ་ལབ་ན་འགྲིག་གི་འདུག་ཨ། ག་རེ་བྱས་ཀྲུང་གོ་ལབ་དགོས་རེད། ཀྲུང་གོ་རྒྱ་སྐད་རེད་བ། ཨ་ད་དེ་ནང་བཞིན་ཅོ་ཅོ་མིང་ལ་ཀྲུང་གོ་ལབ་དགོས་རེད། དེ་བྱས་ནས་ང་ཚོ་སྤུན་ཀྱག་འོག་མ་རེད། རེད་བ། ད་ལྟ་བཤད་དེ་ཞིག་དེ་རེད། ད་ནི་ཁོ་རང་ཚོ་གི་དབུ་མའི་ལམ་ནས་ཅིག་ཐོབ་ཐང་ནས་ཅིག་རྩོད་ལེན་བྱེད་ཀྱི་ཡོད་ཟེར་ཡ་ད་དེ་རེད། ད་དབུ་མའི་ལམ་ནས་ག་རེ་ཁོ་ཚོ་གི་བཤད་ཀྱི་ཡོད་ལབ་ན་འདི་རེད། མ་འོངས་པ་ན་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་རེས་ཀྱི་བསྒྲགས་གཏམ་ནང་ན་དབུ་མའི་ལམ་ནས་ཕན་ཚུན་འདྲ་མཉམ་དང་། བརྩི་མཐོང་དང་མཛའ་མཐུན་ལྡན་པ། ཨ་ནི་བོད་རྒྱ་གཉིས་ཕན། ད་ནི་ད་རྒྱུན་གནས་ཟེར་ཡ་ཅིག་འདུག་ད་དེ་ག་རེ་ཡིན་མིན་ངས་ཧ་གོ་མེད། གང་རྒྱུན་གནས་བྱེད་དགོས་གོ་ནི། ད་དང་པོ་ནི་ང་ཚོ་འདི་ཅིག་བྱེད། ཕན་ཚུན་འདྲ་མཉམ། དབུ་མའི་ལམ་ནས་ཕན་ཚུན་འདྲ་མཉམ། དབུ་མའི་ལམ་ནས་ག་རེ་ཕན་ཚུན་འདྲ་མཉམ་ལབ་དགོས་རེད། དབུ་མའི་ལམ་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ན་བཟོ་ཡོད་རེད། དེ་ང་ཚོ་གསལ་བོ་ཧ་གོ་རེད། རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ནས་བོད་པ་ཚོ་ལ་རྒྱ་མི་རིགས་དང་འདྲ་མཉམ་གྱི་ཁྱེད་ཚོ་ལ་ཀེ་སི་འདྲ་བོ་བཙུགས་ས་ཅིག་ཡོད་རེད་པས། ཡིན་ན་ངས་འདི་ལབ་གོ་ད། རྒྱ་ནག་ལ་ང་ཚོ་འདྲ་མཉམ་བཤད་ཆོག་གི་རེད། འདྲ་མཉམ་འདི་ང་ཚོ་ཁྱོད་ཚོ་ལས་སྒང་གི་ཐོབ་ཐང་དགོས་ར་ལབ་ཆོག་གི་རེད། ཡིན་ན་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལ་དབུ་མའི་ལམ་འདྲ་བོ་ཁ་ཁྱེར་ནས་ཁྱེད་ཚོ་ལ་རྒྱ་ནག་གི་རྩ་ཁྲིམས་འོག་ན་འདྲ་མཉམ་བཤད་ས་ཡོད་མ་རེད། དམངས་གཙོ་ར་བཤད་ས་ཡོད་མ་རེད། རང་དབང་ར་བཤད་ས་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་འོག་ན། དེ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་དེ་ཁས་ལེན་མི་ལེན་རེད། ང་ཚོ་རང་བཙན་ཚོ་གི་ཁས་ལེན་དགོས་མ་རེད། སྤྱིར་རྒྱ་ནག་གི་རྩ་ཁྲིམས་ཁས་ལེན་དགོས་མ་རེད། དེ་ང་ཚོ་འབྲེལ་བ་མེད། ཡིན་ན་དབུ་མའི་ལམ་གྱི་རྒྱལ་སྲས་རྣམ་པ་ཚོ་གི་ཁྱོད་རང་ཚོ་གི་དབུ་མའི་ལམ་ཟེར་ཅིག་རྩོད་གོ་ནོ་དེ། མགོ་བཏགས་ན་གཙང་མ་ཅིག་བཏགས་ཟེར་ངས་ཁྱེད་ཚོ་དེ་ལབ་གི་ཡོད་ད། རྒྱ་ནག་གི་རྩ་ཁྲིམས་འོག་ན་རང་དབང་ར་ཡོད་མ་རེད། མང་གཙོ་ར་ཡོད་མ་རེད། འདྲ་མཉམ་ར་ཡོད་མ་རེད། མེད་པ་དེ་ང་ཚོ་ད་ལྟ་སྒང་ནས་སྒྲུབ་བྱེད་བཤད་ཚར། མེད་པ་སོང་ཙང་། གལ་སྲིད་རང་དབང་དང་མང་གཙོ་དང་འདྲ་མཉམ་དགོས་ཀྱི་ཡོད་ན། ཧོང་ཀོང་ནང་བཞིན་གྱི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དགོས་དགོས་ད། རྒྱལ་ཁབ་གཅིག་ལ་གལ་སྲིད་ལམ་ལུགས་གཉིས་ཡོད་ན། དེའི་འོག་ན་རང་དབང་དང་ཐོབ་ཐང་དང་ད་འདྲ་མཉམ་དང་དེ་ཚོ་སྐད་ཆ་བཤད་ས་ཅིག་ཡོད་རེད། དེ་མིན་ན་ཨ་ནི་རྒྱ་ནག་གི་ད་ངོ་མ་ལིའུ་ཞའོ་པོ་ད་ལྟ་སྐུ་གཤེགས་ཚར་རེད། དེ་ཚོ་དང་ཨ་ནི་ངོ་མ་གི་རྒྱ་ནག་གི་ཡན་ཅཱ་ཆི་དང་ད་ལྟ་གི་ཨོ་སི་ཀྲོ་ལི་ཡ་ན་བཞུགས་ནི་གི་སློབ་དཔོན་ཆེན་མོ་ཡན་ཧོང་པིན་དང་ད་འདི་ཚོ་གྲས་གི་རྒྱ་ནག་ལ་རང་དབང་དང་མང་གཙོ་དང་འདྲ་མཉམ་དང་དེ་མི་འདུག་མེད་པ་སོང་ཙང་རྒྱ་ནག་གི་རྩ་ཁྲིམས་དེ་ང་ཚོ་མེད་པ་བཟོ་ནས་ཀྱི་རྩ་ཁྲིམས་གསར་བ་ཅིག་བཟོ་ནས་དེའི་ཁྱབ་ཁོངས་ནས་ནི་ང་ཚོ་རང་དབང་མང་གཙོ་དང་འདྲ་མཉམ་དེ་ཚོ་རྩོད་ལེན་བྱེད་དགོས་ཀྱི་རེད། དེ་བཤད་དགོས་རེད། རྒྱ་མི་རིགས་ཀྱི་མང་གཙོ་དོན་གཉེར་བ་ཡིན་ན་རྒྱ་ནག་གི་རྩ་ཁྲིམས་འོག་ན་རང་དབང་དང་མང་གཙོ་ཡོད་པ་ལ་ངོས་འཛིན་བྱེད་དགོས་མ་རེད་ད། འདྲ་མཉམ་ཡོད་པ་ལ། ད་ཁྱོད་རང་ཚོ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་གུས་བརྩི་གྱིས། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཤེས་ཟིན་ནས་ཀྱི་ཁྱོད་རང་ཚོ་གི་གང་ལ་འདྲ་མཉམ་རྩོད་ས་ཞིག་འདུག་རྒྱ་ནག་ལ། རེད། ད་ད་ལྟ་གི་རྒྱ་ནག་གི་ངོས་འཛིན་བྱེད་རྒྱུ་དེའི་ཐོག་ནས་འགྲོ་ན་ང་ཚོ་འདྲ་མཉམ་རེད་བས། གཅིག་དེ་རེད། ད་ང་རང་ཚོ་གི་ང་རང་ཚོ་ལ་གང་བྱེད་དགོས་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཡིན་པ་ང་རང་ཚོ་ངོས་འཛིན་བྱེད། རྒྱ་ནག་གི་ངས་ད་ལྟ་བཤད་གྲངས་ཉུང་མི་རིགས་ཡིན་པ་ངོས་འཛིན་བྱས་ཚར་ན། མི་རིགས་ཟེར་དེ་ངོ་བོ་གཉིས་ཀྱིས་གྲུབ་ཡོད་རེད། ངས་ཚོ་བཤད་ན་གཅིག་མི་རིགས་ཟེར་དེ་རིག་གཞུང་གིས་གྲུབ་ཡོད་རེད། ང་ཚོ་ཟ་སྟངས་འཐུང་སྟངས་འགྲོ་སྟངས་འདུག་སྟངས་ངས་དེ་རིང་བོད་སྐད་ཚིག་རྒྱབ་ཏུ་ཡོད་འདི་གཅིག་རེད། དེ་བས་ཀྱང་མི་རིགས་ཟེར་འདི་དེ་ལ་རིག་གཞུང་གི་སེམས་ཁམས་ཤིག་ཡོད། དེ་བས་ཀྱང་ང་ཚོ་གི་མི་རིགས་ཀྱི་ཚོགས་སྤྱི་འདི་ལ་ལོ་རྒྱུས་དང་རྒྱལ་རབས་ཀྱི་སོ་སོ་གི་ཡབ་མེས་ཀྱི་འབྱུང་ཁུངས་ཀྱི་ཐོག་ནས། ཨ་ནི་སེམས་ཁམས་ཅིག་ཡོད་རེད། མི་རིགས་ཟེར་དེ་དེ་གཉིས་ཆ་གིས་གྲུབ་ཡོད། ངས་ད་ལྟ་བཤད་སི་ཏཱ་ལིན་གྱི་ལོ་རྒྱུས་བཤད་དགོས་མ་རེད། མི་རིགས་ཟེར་དེ་ལོ་རྒྱུས་ཀྱིས་གྲུབ་རྒྱུ། མི་རིགས་ཀྱི་ནང་ནས་རིག་གཞུང་ལས་གྲུབ་པ་ལས་ཀྱང་ལོ་རྒྱུས་ཀྱི་སེམས་ཁམས་དེ་ཧ་ཅང་གལ་ཆེན་པོ་ཞིག་དགོས་རེད། མི་རིགས་ཀྱི་རིག་གཞུང་གི་ཐོག་ནས་བཤད་ན་རྒྱ་གར་ཚོ་ཆ་བཞག་ན་རྒྱ་གར་གྱི་གཞུང་འབྲེལ་གྱི་སྐད་ཡིག་མང་ཆེ་བ་ཟིག་ཨིན་ཇིར་འགྱུར་ཚར་རེད། ཡིན་ན་ཧིན་དུ་སི་ཐན་དེ་རྒྱལ་ཁབ་ཅིག་ཡིན་པ་དང་རྒྱ་གར་གྱི་བདག་དབང་རྩོད་ནས་དེ་ཧིན་དིའི་ཚིག་གཅིག་མ་ཤེས་ནོ་མི་དེ་ཚོ་ལ་ག་ཚད་ཚོར་བ་དྲག་པོ་ཡོད་རེད། དེ་ཡིན་པ་སོང་དེ་གང་ལ་ཡོང་དགོས་ན་ལོ་རྒྱུས་ཀྱི་འོས་འགན་གྱི་ཐོག་ནས། མི་རིགས་ཀྱི་འོས་འགན་ཟེར་དེ་རྩམ་པ་ཟ་ཡ་དང་བོད་སྐད་ཚིག་བཤད་ཡ་གཅིག་པོ་མ་རེད། འདི་གལ་སྲིད་འདོད་པ་ཡོད་པའི་ཐོག་ནས་འདི་མ་བྱས་ན་འགྲིག་གོ། འདི་འགྱུར་སོང་ན་འགྲིག་གོ། ད་དངོས་གནས་དྲང་བཤད་ལོང་ན་མི་གི་འགྱུར་མི་ཉན་པ་གལ་ཆེ་ཤོས་དེ་ཡབ་མེས་ནས་མར་བརྒྱུད་ཡོང་རྒྱུ་གི། སོ་སོ་གི་ཡབ་མེས་གི་ཕ་ས་ཕ་ཡུལ་ར། ཨ་ནི་སོ་སོ་གི་ད་ང་ཚོ་ཡིན་ན་མི་རིགས་ང་ཚོ་གྲངས་ཉུང་མི་རིགས་མ་རེད། ང་ཚོ་རྒྱལ་ཁབ་ཅིག་གི་བདག་པོ་རེད། དེའི་ནང་གི་རྒྱལ་ཁབ་དེ་གི་མི་སེར་རྒྱ་མི་ལས་མང་ང་ཡོད་ན་ཉུང་ང་ཡོད་ན། ང་ཚོ་རྒྱ་ནག་ནས་ཐོབ་ཐང་ཅིག་དགོས་གི་ཡོད་ན། ང་ཚོ་ལ་དགོས་ཡ་དེ་རྒྱལ་ཁབ་ཅིག་གི་ཐོབ་ཐང་དགོས་གོ་ད། རྒྱ་ནག་གི་རྒྱལ་ཁབ་འདི་གི་འོག་ན་མ་མཐའ་ཡིན་ན་ར་ང་ཚོ་རྒྱལ་ཕྲན་ཅིག་གི་ཐོབ་ཐང་དགོས་གོ། དེ་རིགས་གང་ལྟར་འདྲ་མཉམ་བཤད་ཀྱི་ཡོད་ད། དེ་མ་གཏོགས་མི་རིགས་གཅིག་གི་ལོ་རྒྱུས་ཀྱི་བྱུང་བ་ཆ་ཚང་སོང་བའི་ནག་སུབ་བཏང་ནས་ཀྱི་གྲངས་ཉུང་མི་རིགས་གཅིག་པོ་ཡིན། ད་གྲངས་ཉུང་མི་རིགས་གཅིག་པོའི་ཐོག་བབས་ན་རྒྱ་ནག་གི་ག་རེ་རེད་ན། རྒྱ་ནག་གི་གྲངས་ཉུང་མི་རིགས་དེ་མང་རུ་མང་རུ་འགྲོ་གོ་ད། ག་རེ་ན་ཕ་གི་ལ་གྲོང་པ་ཅིག་འདུག་དེ་ཚོ་ལ་ཡང་ཅིག་བྱ་སྟངས་ལས་སྟངས་ཟ་སྟངས་འཐུང་སྟངས་མ་འདྲ་བ་ཅིག་འདུག་ཨོ་ཁོ་རང་ཚོ་ར་མི་རིགས་ཅིག་རེད་ཤག་ཟེར། ད་ནི་བོད་པ་གི་ནང་ནས་དུམ་བུ་ཁ་ཤས་དང་ནི་ང་ཚོ་མོན་པ་དང་ལྷོ་པ་དང་ད་དེ་ཚོ་ཁ་ཤས་ཟིག་ལ་ཤར་པ་དང་དེ་ཚོ་ཁ་ཤས་ཟིག་ལ་ཡང་ཅིག་སྟོད་ལོ་གོན་སྟངས་ཁྲ་ཁྲ་མ་ཁྲ་ཅིག་མ་འདྲ་བ་ཅིག་འདུག་མགོ་བཟོ་ནི་ཅིག་མ་བཤད་ར་དེ་ཚོ་སྒྲོ་བཙུགས་ནས་ཅིག་ཅིག་ཅིག་འདུག་ཨོ་ད་དེ་ཚོ་ར་མི་རིགས་རེད་ཤག་ང་ཚོ་དེ་འདྲས་ཅིག་རེད་པས། རེད། མི་རིགས་རེད། རིག་གཞུང་གི་ཐོག་ནས་མཐོང་ཆུང་བྱེད་དགོས་མ་རེད། ད་རིག་གཞུང་ཐོག་ནས་མ་འདྲ་བ་ཅིག་རེད། ཡིན་ན་མི་རིགས་ཀྱི་སེམས་ཁམས་ཀྱི་ཐོག་གི་གལ་ཆེ་ཤོས་དེ། རྒྱལ་རབས་ལོ་རྒྱུས་ཀྱི་རང་བཙན་གྱི་རྒྱུན་དེ་རེད། འདི་ང་ཚོ་བཙན་བྱོལ་བོད་གཞུང་གི་སྤྱིར་གྱི་སྒྲོམ་གཞི་དེའི་ནང་ན་སྤེན་པ་ཚེ་རིང་ཙམ་མ་ཡིན་པའི་སྤྱིར་གྱི་ཕྱི་ལོགས་སྤུས་ཚར་ད། གལ་སྲིད་ཅིག་བཙུགས་ཀྱི་ཡོད་དེ་ང་ཚོ་རིག་གཞུང་གི་ཐོག་ནས་མ་འདྲ་བ་ཅིག་ཡིན། ད་པེ་ཅིན་ན་དེ་ཅིག་བཙུགས་ཁ་བྱེད་དགོས་རེད། རེད་བ། ཡ་ད་རིག་གཞུང་སྲུང་སྐྱོབ་བྱེད་དགོས་ན་ངས་ད་ལྟ་བཤད་རེད། རྒྱ་གར་ཚོ་ཆ་བཞག་ན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཆ་ཚང་གི་ཐོག་ནས་སློབ་ཁྲིད་ད་ཡིན་ད་ལས་ཡིག་རྩིས་ཆ་ཚང་བཏང་ནས་རྒྱ་གར་གྱི་རྒྱལ་ཁབ་རིམ་པ་གི་ངོས་འཛིན་བྱེད་འགྲོ་དགོས་རེད། མང་ཆེ་བ་མང་གཙོ་ལུང་པ་མང་ཆེ་བ་ན་དེ་ཡོད་རེད། ཡིན་ན་ད་དེ་གི་མཐུན་རྐྱེན་ཚང་གི་ཡོད་མེད་རེད་མ་གཏོགས་ཆོག་མི་ཆོག་སྐད་ཆ་ཡོད་མ་རེད། ད་བོད་འདྲ་བོ་ཡིན་ན་སྲིད་པ་ས་ཆགས་ནས་བ་ལས་ང་ཚོའི་སྐད་ཡིག་དེ་རང་རྐྱ་འཕེར་བ་རེད། དེ་འདྲའི་ཆ་ཚང་། དངོས་ལུགས་རྫས་འགྱུར་ཚན་རིག་ཨང་རྩིས་སྐར་རྩིས་ང་ཚོ་སྔོན་མ་ནས་སྨན་འདི་ཆ་ཚང་ཡོད་རེད། ང་ཚོ་བོད་སྐད་ཀྱི་ཐོག་ནས་ཆོག་གི་མི་ཆོག་རེད་མ་ཤེས། ལྕོགས་གི་མི་ལྕོགས་གི་སྐད་ཆ་ཟིག་རྩ་བ་ཉིད་ནས་ཡོད་མ་རེད། ད་ཆོག་གི་རེད་བ། ད་ཡིག་རྩིས་ལ་ངོས་ལེན་མེད་བ། ངས་ད་ལྟ་ངག་ནས་རེ་བཤད་རེད། དཔེར་ན་བོད་ནང་གི་ད་སློབ་གྲྭ་ཆེན་མོ་ར་དེ་ཚོ་གི་དགེ་རྒན་རེད། ཨ་ནི་ཨེམ་ཆི་ར་དེ་ཚོ་གི་ད་སྨན་པ་ར་དེ་ཚོ་གི་ཨ་ནི་གནས་རིམ་འཕར་ཡ་དང་ཨ་ནི་དེའི་གོ་གནས་འཕར་ཡ་ལ་ཨ་ནི་ཚན་རིག་གི་བརྟག་དཔྱད་བྱེད་རྒྱུ་གི་ད་སྙན་ཐོ་དེ་ཚོ་བྲིས་དགོས་རེད། ཨ་ནི་སྙན་ཐོ་དེ་ཚོ་བྲིས་ནས་སྒང་ལ། ད་ཆེད་རྩོམ་དེ་ལ་རྒྱལ་ཁབ་རིམ་པ་གི་ངོས་འཛིན་བྱེད་དགོས་རེད་བ། བོད་ཡིག་ཐོག་ནས་ཆེད་རྩོམ་བྲིས་ན་ངོས་འཛིན་བྱེད་གི་འདུག་རྒྱལ་ཁབ་གི། ད་བོད་ཡིག་གི་ཐོག་ནས་རྒྱལ་ཁབ་གི་རིམ་པ་གི་ཆེད་རྩོམ་གི་ཤེས་ཡོན་གི་ཆེད་རྩོམ་དེ་འགྲོ་ས་མེད་པ་ད་ཕར་བཞག་ཤོག་འདི་ཁོ་རང་ངོས་འཛིན་བྱེད་དགོས་མ་རེད། གཞུང་གི་ལས་བྱེད་ཐེབས་ཆག་ཟིག་ཡིག་ཚད་བཏང་ཡོད་ཁོ་རང་ཚོ་ད་བཀག་བཞག་ཡོད་རེད། ཁ་སང་དེ་ཚོ་བཤད་གི་འདུག་ཧོ་ཊེལ་ནང་ནས་མི་དེ་ཚོ་ལ་སྣེ་ལེན་བྱིན་པ་ལ། སྣེ་ལེན་བྱིན་པ་རེ་འགྲིག་གི་ཡོད་མ་རེད་ལབ་སྐོར་ད། སྐད་དུ་པར་དུ་མར་ཕབ་བཞག་ཡོད་རེད། དེའི་རིམ་པ་ནས་བཤད་ཡོང་དུས་སྒང་ལ་ཨ་ནི། དཔེར་ན་ད་བོད་ནང་ན་དུས་དེབ་ཁ་ཤས་ཅིག་ཡོད། ང་ཚོ་ལབ་དེ་མང་ཚོགས་སྒྱུ་རྩལ་ཟེར་ཡ། མཚོ་སྔོན་སློབ་གསོ་ཟེར་ཡ། ལྷོ་ཁ་རྩོམ་རིག་སྒྱུ་རྩལ་ཟེར་ཡ། ཨ་ནི་བོད་ལྗོངས་ཞིབ་འཇུག་ཟེར་ཡ། ཀྲུང་གོའི་བོད་ལྗོངས་ཟེར་ཡ། དེ་ཚོའི་ཐོག་ལ་བོད་ཡིག་གི་རྩོམ་བྲིས་ནས་ཀྱི་སློབ་གྲྭ་ཆེན་མོ་གི་དགེ་རྒན་འདྲ་དེ་ཚོ་གི་ད་རྒྱ་སྐད་བཤད་ན་ཀྲི་ཁྲིན་ཕིན་ཡིན་གྱི་གི་ལམ་མ་འགྲོ་གི་འདུག་ཡ། དེ་ལ་ཕན་ཐོགས་གི་འདུག་ཡ། ཨེམ་ཆི་ར་དེ་ཚོ་གི་ཚན་རིག་བརྟག་དཔྱད་གི་དེ་དགོས་གོ་ར་ཆེད་རྩོམ་དགོས་གོ་དེའི་ནང་ང་འགྲོ་གི་འདུག་ཡ། ས་སྔོན་མ་ནས་འགྲོ་དགོས་མ་རེད། ད་ལྟ་ར་ད་ག་རང་དེ་འབད་སོང་། གྲངས་ཉུང་མི་རིགས་ཀྱི་དེ་གང་ན་འགྲིག་དགོས་མ་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ན་དེ་ཡོད་མ་རེད། ད་ཁྱོད་རང་ཚོ་གི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ནས་དབུ་མའི་ལམ་ཟིན་ནས་ཀྱི་ཁྱེད་ཚོ་འདྲ་མཉམ་ཟེར་དང་། འདྲ་མཉམ་ཅིག་ཟེར་ས་ཡོད་མ་རེད། ད་ཁྱོད་རང་ཚོ་གི་དབུ་མའི་ལམ་ལ་འགྲེལ་བཤད་ཅིག་རྒྱབ་གི་འདུག་ཨ། ཁོ་རང་ཚོ་གི་ད་ལྟ་གི་ཚིག་འདིའི་ནང་ན་རེད། དབུ་མའི་ལམ་དེ་ང་ཚོ་གི་བོད་པ་གི་ལུགས་མཐུན་གྱི་དགོས་འདུན། ལུགས་མཐུན་གྱི་དགོས་འདུན་ག་རེ་ན་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ནས་རང་བཙན་བཙལ་གི་མེད། ད་ཟ་ཡ་འཐུང་ཡ་གི་ཐོབ་ཐང་ཟེར་ན་མི་འདུག་འདི་འདྲ་ཅིག་དགོས་ཟེར་འདི་ལུགས་མཐུན་གྱི་དགོས་འདུན་ལབ་དགོས་རེད། ད་དེའི་སྐད་ཆ་དེའི་རྒྱབ་ལོགས་ལ་ང་རང་ཚོ་གི་རྒྱ་ནག་གི་ད་ལྟ་ཅིག་བཤད་ནང་དུ་ང་རང་ཚོ་གི་བོད་པ་གི་ལུགས་མཐུན་གྱི་དགོས་འདུན་བཏོན་པ་དེ་ལ་རྒྱ་ནག་གི་ངོས་ལེན་བྱེད་རོགས་བྱེད་ཟེར་ད་དེ་འདྲའི་འདྲ་བོ་རེ་སྐུལ་ཞུ་གི་འདུག་ད་ལྟ་གི་དབུ་མའི་ལམ་གི་སྲིད་བྱུས་ཤེས་ཟིན་ནས་ཀྱི་རྒྱ་ནག་ལ་བཤད་བྱ་རྒྱུ་དེ་བོད་པ་གི་ལུགས་མཐུན་གྱི་དགོས་འདུན་མ་རེད་ད། བོད་པ་གི་ང་ཚོ་ཕ་རང་མ་རྒྱུད་ཀྱི་འོས་འགན་དང་ང་ཚོ་ལོ་རྒྱུས་ཀྱི་འོས་འགན་དང་ཨ་ནི་དེ་ཆ་ཚང་ཆུ་ལ་གཡུག་ནས་ཀྱི་བླ་བཙོང་ཡ་གི་སྐད་ཆ་ཞིག་དེ་བོད་པ་གི་ལུགས་མཐུན་གྱི་འོས་འགན་མ་རེད། ད་ཁོ་རང་ཚོ་གི་དེ་ལ་ལུགས་མཐུན་གྱི་འོས་འགན་དེའི་ཐོག་ན་གང་བཤད་དགོས་ན། བོད་རང་བཙན་བཤད་ན་ད་ལུགས་མཐུན་མིན་པ་འདྲ་བོ། སྐད་ཆ་དེ་ད་ལྟ་ཡོང་དགོས་ད། དེ་རྒྱ་མིའི་ལུགས་མཐུན་མ་རེད་ལབ་དགོས་མ་རེད་ད། ང་རང་ཚོ་ངོས་ནས་ལུགས་མཐུན་མིན་པ་ངོས་འཛིན་གྱིས། ཨོ་རང་བཙན་བཤད་ན་ད་རྒྱ་མིས་སྤྲད་གི་མ་རེད་བ་ཟེར། སྤེན་ཚེ་རུ་ཁོ་ཚོ་སྐད་ཆ་དེ་རེད། དེ་ཡིན་པ་སོང་ད་དབུ་མའི་ལམ་ད་ང་ཚོ་ལུགས་མཐུན་གྱི་དགོས་འདུན་རེད་ད། ཁ་བ་ལུགས་མཐུན་གྱི་དགོས་འདུན། མགོ་འདོགས་རེད། བྱབ་ཆུང་རེད། ཞབས་འདྲེན་རེད། དེ་གི་དགོས་འདུན་དེ་དབུ་མའི་ལམ་གྱི་དེ། བོད་རིགས་ཡོངས་ལ་མིང་དོན་མཚུངས། དེ་ཙམ་རྒྱ་ནག་གི་རྩ་ཁྲིམས་འོག་ན་ཁྱེད་ཚོ་ལ་མིང་དོན་མཚུངས་པ་གི་དེ་འདྲའི་ཟིག་ར་སྐྱེ་ཡོད་མ་རེད། དེ་གལ་སྲིད་མིང་དོན་མཚུངས་པ་ཞིག་དགོས་ན་ངས་ད་ང་ཚོ་བོད་པ་ཚོ་གི་གོ་གནས་ཤིག་བཤད་ན། གྲྭ་བ་བཟོ་རེད་བ། ཨ་ནི་སྡོམ་པ་ལེན། དགེ་སློང་སྒྲུབ། ཨ་ནི་ང་འདུལ་བ་ཞུས་ཟིན་ནས་ཅིག་ང་ལ་སྐྱེ་དམན་ཅིག་དགོས་ཀྱི་ཡོད་ཟེར། ངས་མོ་སྡོམ་ཁེལ་གི་མེད། ཨ་ནི་ཁྱེད་སྐྱེ་དམན་ལེན་མ་ཆོག་པ་རེད་མ་རེད། རེད་མ་རེད། ཨ་ནི་ཁྱོད་གྲྭ་བ་ལོག་ནས་ཅིག་དེའི་ཕྱི་ལོག་ནས་མ་གཏོགས་ཁྱོད་ད་ལྟ་གི་དེའི་ནང་ལ། ཁྱོད་རང་གི་ཁས་ལེན་རྒྱུ་དེའི་ནང་ན་ཁྱོད་ཆོག་མཆན་དེ་ཡོད་མ་རེད། བཀའ་འཁྲོལ་དེ་ཡོད་མ་རེད། དེ་བྱས་ན་སྡོམ་པ་ཤོར་བ་གི་ཉེས་པ་ཕོག་གོ་རེད། དེ་ནང་བཞིན་གི་རྒྱ་ནག་གི་རྩ་ཁྲིམས་གི་འོག་ན་ཁྱེད་ཚོ་ལ་མ་འོངས་པ་ན་ཕན་ཚུན་འདྲ་མཉམ་བྱས་ནས་སྐད་ཆ་བཤད་ས་ཞིག་ཡོད་རེད་པས། དེ་འབའ་སོང་ཙང་ཕན་ཚུན་འདྲ་མཉམ་དགོས་གི་ཡོད་ན། དབུ་མའི་ལམ་གི་ལོག་བཤད་བྱེད་རྒྱུ་འདི་ཚོ་རིགས་འདི་མགོ་ཐོག་ན་ཁྱེད་ཚོ་མགོ་གཙང་མ་བཏགས་ད། རེད་བ། ཨ་ནི་དེ་ལ་གོ་རྒྱུ་ཅིག་ཡོད་རེད། ད་ང་ཚོ་བོད་པ་བཤད་ན། ཁ་སང་ན་གོ་བདེ་ལམ་སང་ན་འགྲོ་བདེ་ཟེར་ཅིག་རེད། མགོ་གཙང་མ་བཏགས། རྒྱ་མི་ལ་མགོ་བཏགས། སོ་སོའི་མི་རིགས་ལ་མགོ་སྐོར་མ་བཏང་། ང་རང་ཚོ་གི་རྒྱ་ནག་ལ་རྩོད་ལེན་གྱི་བྱེད་གི་མེད་ཟེར། འདྲ་མཉམ་ར་རྩོད་ཆོག་ནས་བཤད་གི་མེད་ཟེར། ངོ་མ་བློ་བཟང་སེང་གེ་གི་ཨ་རི་ནས་ཅིག་བཤད་ཡིན་པ། ང་ཚོ་རྒྱ་ནག་ལ་རང་དབང་དང་མང་གཙོ་ང་ཚོ་དེ་རྩོད་ལེན་བྱེད་གི་མེད་ཟེར། རྒྱ་ནག་གི་འོག་ན། ད་ག་ནང་ད་དེ་བློ་བཟང་སེང་གེ་གི་བོད་པ་བཤད་རྒྱུ་མ་རེད། ད་ཨ་རི་གི་དེ་དམངས་གཙོ་ར་དེ་ཚོ་གི་ཞིབ་འཇུག་བྱེད་ས་གི་ལས་ཁུངས་ཅིག་ནང་ནས་ཚོགས་འདུ་ཅིག་སྒང་ནས་བཤད་རེད། དེ་ག་རེ་ན་ཁོ་ཅིག་ནས་ཁྲིམས་སྦྱངས་ཡོད་རེད། ཁྲིམས་སྦྱངས་ནས་མི་ཅིག་གིས་གསུངས་ནས་དེ་རྒྱ་ནག་གི་རྩ་ཁྲིམས་འོག་ན་མང་གཙོ་མེད་པ་དེ་ཁོ་ཧ་གོ་དགོས་རེད། ད་དེ་ནང་བཞིན་གི་ཡིན་ནི་ཁོ་ཨ་རི་གི་མི་དེ་ཚོ་ལ་མགོ་སྐོར་བཏང་ཐུབ་གི་མ་རེད་བ་ད། ང་ཚོ་དབུ་མའི་ལམ་གི་སྲིད་བྱུས་ཟིན་ནས་ཀྲུང་གོའི་རྩ་ཁྲིམས་འོག་ན་རང་དབང་དང་མང་གཙོ་རྩོད་དགོས་ཟེར་ཅིག་མེད་པ་དེ་ད་ཁོ་གསལ་བོ་ཧ་གོ་རེད། དེ་མ་སོང་ཙང་ཁོ་དེ་བཤད་ད་ཁ་སང་དེ་ནང་བཞིན་བྱས་ནས་བཤད། ང་ཚོ་འདྲ་མཉམ་ར་བཤད་གི་མེད། དངོས་གནས་བཤད་ན་རྒྱ་ནག་གི་རྩ་ཁྲིམས་དབུ་མའི་ལམ་ནང་བཞིན་གི་ཁྱེད་ཚོ་གི་བཤད་ཁྱོད་གི་བོད་མི་གི་ལུགས་མཐུན་གི་དགོས་འདུན་བཏོན་རྒྱུ་གི་དབུ་མའི་ལམ་གི་རྒྱ་ནག་གི་རྩ་ཁྲིམས་གི་སྒྲོམ་གཞི་མགོ་ཁྱེར་ནས་དེའི་འོག་ན་ཁྱེད་ཚོ་ལ་འདྲ་མཉམ་རང་དབང་མང་གཙོ་བཤད་ས་ཡོད་མ་རེད། ཁྱོད་རང་ཚོ་དབུ་མའི་ལམ་གི་དགོངས་གཞི་སྒྲུབ་ན་བཟོ་གི་དེའི་འོག་ན་གང་བཤད་ས་ཡོད་རེད། ད་མགོ་བཏགས་ས། དེའི་འོག་ན་གཅིག་ཡོད་ན་ རྒྱ་ནག་གཞུང་གིས་བཤད་ཀྱི་འདུག་བ། རྒྱ་ནག་གཞུང་གིས་བཤད་རྒྱུ་དེ་ལ་གོ་བ་ཅིག་ཡོད། ཁྱོད་རང་ཚོ་ཕྱི་ལོགས་ན་བསྡད་ནས་ཀྲུང་གོའི་ཕྱི་ལོགས་ཀྱི་ཁ་བྲལ་པ་ཚོ་ལ་རྒྱ་ནག་གི་རྩ་ཁྲིམས་ཤེས་ཟིན་ནས་ཀྱི་རྩོད་པ་རྒྱབ་ཡག་གི་ཐོབ་ཐང་ཡོད་མ། ཁྱེད་ཚོ་རྒྱ་ནག་གི་居民身份 居民 མ་རེད། རྒྱ་ནག་གི་མི་སེར་མ་རེད། མངའ་རིས་རིན་པོ་ཆེ་གར་ས་རྒྱ་རི་རིན་པོ་ཆེ་གི་སྐོར་ལ་ངོ་མ་ཀྲུའུ་ཡི་ཞུང་གི་ལབ་སོང་ལབ་སོང་། ཁྱོད་རང་ཚོ་གི་ང་ཚོ་ལ་དགོས་འདུན་འདོན་ཡ་དེ་གང་འདོན་ཆོག་གོ་ན། ཏཱ་ལའི་བླ་མ་དང་ཁོའི་ཉེ་འཁོར་གི་མི་དེ་ཚོ་པེ་ཅིན་ལ་སླེབས་པ་ཡིན་ན་ང་ཚོ་ཁོ་རང་ཚོ་གི་གཏོར་རྒྱབ་རེད། དེའི་ཐོག་ལ་ང་ཚོ་གོ་སྒྲིག་ཅིག་བྱེད་གི་ཡིན། རྒྱ་ནག་ལ་མགོ་བཏགས་ན་ད་མགོ་ད་བཏགས་གི་སོང་ཁྱེད་ཚོ་རེད་བ། ད་རྒྱ་ནག་གི་རྩ་ཁྲིམས་ནང་ན་རྩ་ཁྲིམས་མ་རེད། ད་དེ་རྩ་ཁྲིམས་ལས་འགལ་བའི་ནི་རེད། དེ་འདྲས་ཅིག་བྱེད་ཆོག་གི་ཡོད་ན་ཐང་རྒྱ་ནག་རེད་མ་གཏོགས་རང་དབང་དང་དམངས་གཙོ་དང་ཁྱོད་རང་ཚོ་གི་འདྲ་མཉམ་བཤད་ས་གི་ས་ཁུལ་དེ་རྒྱ་ནག་མ་རེད། ཨོ་ཁོ་ཚོས་རྒྱ་ནག་ལ་དེ་བཤད་གི་ཡོད་མདོག་མདོག་བྱས་ནས་སེམས་ཤུགས་དེ་འདྲ་འདྲ་འདི་ཚོ་སྐབས་ལ་བཤད་བསྡད་ཡ་དེ། ཁོ་རང་ཚོ་ཁ་ཚུར་ར་འཁོར་ནས་སོ་སོ་གི་མི་མང་མགོ་སྐོར་བཏང་གི་ཡོད་རེད། མི་མང་གི་ཤེས་དགོས་ཡ་དེ་ད་རེས་ཀྱི་སེམས་ཤུགས་དེ་འདྲ་ནང་གི་གཏམ་བཤད་དེ་ནང་གི་སྤྱིར་བཏང་གི་དེའི་རིགས་ལམ་གི་ཡོང་སྟངས་འདྲ་བོ་དེ། མགོ་རྒྱ་མིས་བཏགས། སོ་སོ་མི་མང་མགོ་སྐོར་བཏང་ཚུར་འཁོར་རེད། ང་ཚོར་རང་དབང་དང་མང་གཙོ་དང་འདྲ་མཉམ་བཤད་གི་ཡོད་དང་། ཨ་མ་མ་བཤད་གི་འདུག་ཁྱོད་རང་ཚོ་ད། དེ་འདྲའི་འདྲ་བོ་ཞིག་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་གང་ནས་བཤད་དེ། སྤྱིར་བཏང་ད་ལྟ་ང་ཚོ་ཡུ་ཁུ་རེན་འདྲ་འདི་ཚོ་གནད་དོན་ཅིག་བཤད་ཐུབ་ན་རྒྱལ་སྤྱི་གི་དེ་རེད། ད་ལྟ་ཡིན་ན་ད་དེ་བརྗོད་གཞི་རྒྱ་ཆེ་དྲགས་ནས་ཅིག་ངས་ཅང་བཤད་ཐུབ་གི་མི་འདུག་དེ། ད་ད་ལྟ་ཉི་མ་10་གི་ནང་ཚུད་ན་ཨ་ནི་ད་གང་ལ་གང་འཚམ་གི་དམག་དེ་ད་གཙང་ཐག་ཆོད་གི་རེད་ཅེས་ཅིག་ལབ་གི་འདུག་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་དེ་རིང་གི་འདི་ང་རོགས་པ་དེ་ཚོ་གི་ཅིག་འདིའི་ཐོག་ལ་ཨ་ནི་བསམ་ཚུལ་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར། འདིའི་ཐོག་ལ་ངས་དབྱེ་ཞིབ་ཅིག་བྱས་པའི་ཁུལ་འདྲ་བོ་ཡིན། ཨ་ནི་ཐེངས་རྗེས་མ་གི་ལབ་བཤད་ལུང་བཤད་ནང་ལ་ང་ཚོ་སླར་ཡང་མཇལ་ཆོག་ཐུགས་རྗེ་ཆེ། ཨོ་ཡ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།